ཆོས་རྣམས་ཕྱོགས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས། ཆོས་དང་ཚོགས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་མཚུངས་པར་རབ་ཏུ་ཤེས་ཤིང་ཐོས་པའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཅིང་ཉན་ཐོས་ཤེས་བྱས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་འདི་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ང་རང་ཚོ་ད་ལྟའི་གནས་སྐབས་འདི་ལ་ཡང་། དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པའི་མི་ཁོམ་པའི་གནས་སུ་ཕྱིན་ནས་བསྡད་ཡོད་ན། ཆོས་ཉན་ཡག་དང་ཆོས་སྒྲུབ་ཡག་དང་ཆོས་ཀྱི་དོན་དག་ལ་བསམ་བློ་ནས་ཕར་བཞག་ནས། སྡུག་བསྔལ་གྱི་ཛ་དྲག་པོའི་མནར་གཅོད་ཀྱི་འོག་ལ་སྐད་ཅིག་རེ་རེ་བཞིན་དུ་ཡང་ཆོས་ཁ་བ་བྱས་ནས་བསྡད་ཡོད་པའི་ཚུལ་ར་ཅིག་ཡོད་རེད་དེ། ད་དེ་འདྲ་མ་ཡིན་པ་བྱས། ངན་སོང་གསུམ་དང་མ་སྐྱེས་པ་བྱས་ནས་མིའི་འགྲོ་བའི་ལུས་རྟེན་ཡག་པོ་ཞིག་ཐོབ། མིའི་འགྲོ་བའི་ལུས་རྟེན་དེ་ཡང་མཐའ་འཁོབ་དང་ཀླ་ཀློ་དང་དབང་པོ་མ་ཚང་བ་དང་ལྟ་བ་ལོག་པར་འཛིན་པ་ལ་སོགས་པ་དེ་འདྲ་ལས་མ་སྐྱེས་པ་བྱས་ནས། འོས་འོས་སུ་བྱས་སངས་རྒྱས་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། འོ་དེ་འདྲའི་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་བྱས་པ་དེ། རྙེད་པ་དེ་ཧ་ཅང་སྐལ་བ་བཟང་པོ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ང་རང་ཚོའི་རྒྱུད་ལ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་ལན་གྲངས་མང་པོ་སྐྱེ་བ་ལེན་ཡག་གི་མི་དགེ་བའི་ལས་སྟོབས་ཆེན་པོ་ཡོད་དང་ཡོད་བཞིན་པ་རེད། དེ་འདྲ་ཡིན་ཙང་ཕྲན་བུ་ཅིག་སྟབས་མ་ལེགས་པ་ཡིན་ན་ང་ཚོ་འཆི་བའི་ཉེན་ཁ་ཡོད་པ་ཡིན་ན་ཡང་། ད་རེས་བླ་མ་དཀོན་མཆོག་བཀའ་དྲིན་བརྟེན་ནས་སྟེས་དབང་སྟབས་ལེགས་ཀྱིས་དམ་ཆོས་ལུས་རྟེན་ཚང་བའི་གོ་འཕང་འདི་བཞིན་ཐོབ་པ་དེ་དོན་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་ནས། ཡིད་བཞིན་ནོར་བུ་ཟེར་ཡ་དེ་ད་མཐོང་མྱོང་མཁན་ཚོ་ཡོད་མ་རེད་དེ། གང་ལྟར་རིག་བྱེད་ཀྱི་གཞུང་ནང་ལ་བཤད་ཚུལ་གྱི་རེད། ནོར་བུ་རིན་པོ་ཆེ་འཆི་བ་གསུམ་དང་སྤྲོ་བ་གསུམ་ལ་སོགས་པ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཀོད་དེ་གསོལ་བ་བཏབ་པ་ཡིན་ན། གང་གསོལ་བ་བཏབ་པ་ཐམས་ཅད་འགྲུབ་པ་ཡོང་ཡ་ཅིག་གི་འོ་དེ་འདྲ་གི་ནོར་བུ་ཅིག་བཤད་ཀྱི་ཡོད་རེད། ད་དེ་འདྲ་བའི་ནོར་བུ་དེ་ལ་གསོལ་བ་བཏབ་ནས་འགྲུབ་ཡ་ཡོད་པ་དེ། ཚེ་འདིའི་བདེ་སྐྱིད་གཏམ་གསུམ། ལྟོ་གོས་གཏམ་གསུམ་ལ་སོགས་པ་དེ་འདྲས་མ་གཏོགས་པའི། ཐ་ན་ཕར་བཞག་ནས་སྐྱེ་བ་ཕྱི་མ་ངན་སོང་མི་འགྲོ་བ་ཙམ་གྱིས་ཡང་ཡིད་བཞིན་ནོར་བུ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དལ་བའི་རྟེན་བཟང་འདི་ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ལྷག་པ་ཡིན་གསུང་ཡ་དེ། སྙན་ངག་གི་འོས་བཤད་པ་མ་ཡིན་པ། རང་བཞིན་བརྗོད་པ་ཅིག་དངོས་ཡོད་གནས་སྟངས་རང་བཞིན་བརྗོད་པ་ཅིག་ཡིན་པ་རེད། ཡིད་བཞིན་ནོར་བུ་བརྒྱ་སྟོང་མང་པོ་ཡོད་པ་ཡིན་ན་ཡང་། ཚེ་འདིའི་བདེ་སྐྱིད་ཙམ་གྱིས་འགྲུབ་ཡ་མ་གཏོགས་པའི། གཞན་པ་ཕར་བཞག་ནས། འཆི་བ་ཟློག་ཐུབ་ཡ་ཅིག་དང་འཆི་བའི་རྗེས་སུ་ངན་སོང་མི་འགྲོ་བའི་བདེ་འགྲོ་རྟེན་བཟང་ཐོབ་ཐུབ་ཡ་དེ་འདྲ་ཅིག་གི་བྱེད་ཡ་གི་ནུས་པ་མེད་པ་རེད། དེ་འདྲ་ཡིན་ཙང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་པ་རེད། ད་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པའི་དལ་འབྱོར་གྱི་རྟེན་བཟང་པོ་ཅིག་ང་རང་ཚོ་ལ་ད་ལྟ་ཐོབ་ནས་ཡོད་པ་འདི། ག་དུས་ཡིན་ན་ཡང་རྙེད་ཆོག་ཆོག་ཅིག་ཡིན་པ་ཡིན་ན། ད་རེས་ང་ཚོ་དེ་དོན་དག་གལ་མ་འཇུག་པ་ཡིན་ན་ཡང་། མ་འོངས་པ་ལ་ཡང་ཡང་བསྐྱར་བསྐྱར་དུ་རྙེད་ཡག་གི་རེ་བ་བྱེད་ཡག་རེ་ཅིག་ཡོད་རེད་པ། འོ་དེ་འདྲ་དེ་མིན་པ་རེད། ཡིད་བཞིན་ནོར་ལས་ལྷག་པ་དུ་མ་ཚད་པའི་རྙེད་དཀའ་བ་ཡིན། ད་དངོས་ཡོད་ཀྱི་གནས་སྟངས་རེད་པ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་དཀའ་བ་ལ་སོགས་པ། ངོ་བོ་དང་ རྒྱུ་དང་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། སངས་རྒྱས་ཀྱིས་ཡང་ཡང་གསུངས་པ་ནང་བཞིན་རེད། དལ་འབྱོར་འཕགས་པ་ཙམ་གྱིས་མི་ལུས་འཕགས་པ་ཙམ་གྱིས་རྙེད་པ་ལ་ཡང་། ཚུལ་ཁྲིམས་གང་ཡང་རུང་བ་ཅིག་མི་དགེ་བཅུ་སྤོང་ཚུལ་ཁྲིམས་གང་ཡང་རུང་བ་ཅིག་ཚུལ་བཞིན་དུ་བསྲུངས་པ་ལ་བརྟེན་ནས་རྙེད་དགོས་པ་རེད་མ་གཏོགས་པའི་དལ་འབྱོར་གྱི་ལུས་རྟེན་དང་བདེ་འགྲོའི་ལུས་རྟེན་དེ་རྒྱུ་མེད་རྐྱེན་མེད་ལས་རྙེད་ཐུབ་ཡ་མེད་པ་རེད། ད་ད་ལྟ་ང་རང་ཚོ་དལ་འབྱོར་གྱི་རྟེན་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་ཆོས་བྱེད་པའི་སྣང་བ་རབ་ཕྲན་བུ་ཡོད་པའི་སྐབས་འདི་ལ་ཆ་བཞག་པ་ཡིན་ན་ཡང་། ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡང་། སྔ་དྲོ་ལངས་པ་ནས་བྱས་ནས་ཕྱི་དྲོ་མ་ཉལ་གྱི་བར་དུ། སྐྱེ་བ་ཕྱི་མ་བདེ་འགྲོ་འཕེན་བྱེད་ཀྱི། བདེ་འགྲོ་ཕལ་པ་ཙམ་དུ་འཕེན་བྱེད་ཀྱི་ལས། ཆ་ཚང་བ་ཅིག་རྒྱུ་དངོས་ཀྱང་ཆ་ཚང་བ་ཅིག་བསགས་འདུག་གས་མི་འདུག་གས། ངན་འགྲོ་འཕེན་བྱེད་ཀྱི་ལས་མ་བསགས་པ་ཞིག་ནི་བསྡད་ཐུབ་འདུག་གས་མི་འདུག་གས་བལྟས་པ་ཡིན་ན། ཉི་མ་རེ་རེ་བཞིན་དུ་ངན་སོང་གི་སྐྱེ་བ་མང་པོ་འཕེན་ཡག་གི་ལས་མང་པོ་བསགས་བསྡད་དགོས། མིག་གིས་ལྟ་ཡག་ཉེས་དང་ཚིག་གིས་བརྗོད་ཡག་ཉེས། འོ་དེ་འདྲ་ཞིག་གི་ཐོག་ནས་ངན་སོང་མུ་མཐའ་མེད་པར་འགྲོ་ཡག་གི་ལས་ངན་པ་ང་ཚོ་བསགས་དང་བསགས་བཞིན་པ་རེད། ཡིན་ནའི་བདེ་འགྲོ་རྟེན་བཟང་ཐོབ་ཡག་གི་ལས་བཟང་པོ་ཅིག་བསགས་འདུག་གམ་མི་འདུག་ཞུ་དག་བཏང་པ་ཡིན་ན་ཧ་ཅང་དཀོན་པོ་རེད། གལ་སྲིད་བསགས་ཡོད་པ་ཡིན་ན་ཡང་། དགེ་བའི་བྱ་བ་ཅིག་བྱས་པ་ཡིན་ན་ཡང་ཀུན་སློང་རང་དོན་ཡིད་བྱེད་ཀྱི་བློས་བསླད་པ་དང་། མཇུག་ཏུ་བསྔོ་བ་སྨོན་ལམ་ལ་སོགས་པ་མ་བྱས་པ། དངོས་གཞི་རང་ལ་ཡང་། ལུས་ངག་ཡིད་གསུམ་གྱི་བློ་རྩེ་གཅིག་ཏུ་བསྒྲིམས་ནས་ཡག་པོ་ཅིག་མ་བྱས་པ་དེ་འདྲ་ཡིན་ཙང་། གལ་སྲིད་བྱས་ཡོད་པ་ཡིན་ན་ཡང་ང་རང་ཚོ་རྒྱུད་ལ་ཡང་ཡང་ཁོང་ཁྲོ་སྐྱེ་གི་ཡོད་པ་ཡིན་ཙང་དགེ་བ་དེ་ཚོའི་ཁོང་ཁྲོ་བཅོམ་ནས་བློ་བྱེད་དུས་སྐབས་ལ། ང་ཚོ་མི་ལ་སྐྱེས་བསྟན་པ་དང་མཇལ་ཆོས་ཤེས་པའི་གནས་སྐབས་འདི་ལ་ཡང་། ངན་སོང་དུ་སྐྱེ་བའི་ལས་དང་བདེ་འགྲོ་སྐྱེ་བའི་ལས་གཉིས་པོ་དེ་གྲངས་མང་ཉུང་བསལ་བ་ཡིན་ན། བསྡུར་ཐབས་མེད་པ་རེད་པ་ཅིག་མཚུངས་བསྡུར་བྱེད་ཡ་མེད་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། རྙེད་པ་ད་རེས་ཙམ་ཞིག་ཡིན་གསུང་དགོས་ཡ་དེ། དེ་ལུང་བསྟན་རུང་དེ་འདྲ་སྐད་མ་རེད། རང་འགྲོ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་། ཡང་ནས་ཡང་དུ་ངས་བདེ་འགྲོའི་རྟེན་བཟང་དེ་རྙེད་ཐུབ་པ་ཡོང་གི་འདུག་གས། མི་འདུག་གས་ཞིབ་ཚགས་པོ་བྱས་ཞིབ་འཇུག་བྱས་པ་ཡིན་ན། ད་རེས་ཙམ་ཞིག་ཡིན་པ་དེ། ལས་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་པ་ཡིན་ན་ལས་སླ་པོ་བྱས་ནས་ཚོད་དཔག་ཐུབ་ཡག་གི་གནས་སྟངས་ཅིག་རེད། རྙེད་དཀའ་བ། རྙེད་དཀའ་བ་ཙམ་དུ་མ་ཟད་པའི་འཇིག་སླ་བ། ད་ད་ལྟ་དུས་སྙིགས་མ་འདི་ལ་ཡ། མི་ཡི་ཚེ་ལོའི་དབང་དུ་བྱས་པ་ཡིན་ན་ཡང་ད་ཚེ་ལོ་100པའི་མཇུག་མཐའ་ར་བ་ཅིག་སླེབས་བསྡད་པ་རེད། ལོ་80 90བསྡད་མཁན་ཅིག་ཡིན་པ་ཡིན་ན་ཚེ་རིང་བའི་གྲངས་བརྩི་དགོས་ཡག་གི་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཚེ་མཐར་ཕྱིན་བསྡད་མཁན་གྱི་གང་ཟག་ཧ་ཅང་དཀོན་པོ་རེད། ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན་ཚེ་ཡི་བར་ཆད་དང་། དང་པོ་ནས་ཚེ་རིང་པོ་མེད་པ་དང་། དེ་ནས་དུས་མ་ཡིན་པའི་འཆི་བའི་འཇིགས་པ་ལ་སོགས་པ་ཡང་ཡང་ཡོང་གི་ཡོད་པ་ཡིན་ཙང་། རང་གི་ཚེ་ཚད་ཡོད་པ་དེ་ཆ་ཚང་ཅིག་གནས་ཐུབ་ཀྱི་ཡོད་པ་དེ་བཤད་ཐུབ་ཡ་ཁག་པོ་ཞིག་རེད། ནམ་མཁའི་གློག་དང་འདྲ། ང་རང་ཚོའི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁམས་གསུམ་འཁོར་བ་འདི་ལ་འཁོར་བའི་སྐྱེ་བ་ལ་ནི་ཡང་དུ་ལེན་པའི་དུས་ཡུན་རིང་ཐུང་ལ་བལྟས་པ་ཡིན་ན། ལོ་བརྒྱ་ཕྲག་གཅིག་གི་དུས་ཡུན་དེ་ཧ་ཅང་གི་ཐུང་ཐུང་རེད། དེའི་ནང་ནས་ཀྱང་ཨ་ནི་ལོ་ཆ་ཚང་བསྡད་མ་ཐུབ་པ་བྱས་ནས་གློ་བུར་དུ་ཤི་ཡ་དེ་མང་པོ་ཡོད་པ་ཡིན་ཙང་གློག་འཁྱུག་པ་ཙམ་གྱི་ཡུན་ཚོད་ཅིག་མ་མེད་པ་རེད། ད་དལ་བའི་རྟེན་དེ་དོན་ཆེན་པོ་ཡིན་པ་དང་། དོན་ཆེན་པོ་ཟེར་ཡ་དེ་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། སྐད་ཅིག་རེ་རེ་བཞིན་ནས་དོན་ཆེ་བ་བྱས་ནས་གསུངས་པ་ནང་བཞིན་རེད། གནས་སྐབས་ཚེ་འདིའི་བདེ་སྐྱིད་སྒྲུབ་པ་ལ་ཡང་། ངན་སོང་ངན་འགྲོ་རྣམས་ལས་མིའི་ལུས་རྟེན་འདི་ཧ་ཅང་ཆེན་པོ་ཡིན་པ་གལ་ཆེ། རླབས་ཆེ་བ་ཡིན་པ་དེ་ནུས་པ་ཆེ་བ་ཡིན་པ་དེ་མངོན་སུམ་དུ་གྲུབ་ཡོད་རེད་བ། ད་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བའི་སྐྱེས་བུ་ཆུང་ངུའི་ཆོས་ཙམ་གྱིས་སྒྲུབ་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་། དེ་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་ཡག་གི་ནུས་པ་དེ་ལུས་རྟེན་འདིའི་ཐོག་ལ་ཡོད་རེད། ད་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ སྐད་ཅིག་ཉིད་ལ་ཡང་སྒྲུབ་པ་དག་པ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་། ང་ཚོའི་དལ་འབྱོར་ཚང་བའི་ལུས་རྟེན་འདི། སྔ་ཕྱི་ཁམས་དྲུག་ལྡན་གྱི་དལ་འབྱོར་ཚང་བའི་ལུས་རྟེན་འདི་ལ། དོན་ཡག་པོ་ཅིག་བླང་ཤེས་པ་དང་བྱ་བ་སྒྲུབ་ཤེས་པ་བྱས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་སྒྲུབ་ཐུབ་ཡག་གི་ནུས་པ་ཡོད་པ་ཡིན་ཙང་། ད་ཡིད་བཞིན་ནོར་བུ་ལས་ལྷག་པ་དེ་བཤད་མ་དགོས་རེད་འདུག་དེ་འདྲ་ཡིན་ཙང་། དལ་འབྱོར་དོན་ཆེ་བ་དང་། རྙེད་པར་དཀའ་བ་དང་། བརྗེད་པར་སླ་བའི་ང་ཚོའི་རྩེ་ལ་ཡ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ནས། ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་ལ་སོགས་པའི་ཆེད་དུ་འཇིག་རྟེན་གྱི་སྒྲུབ་པའི་བྱ་བ་དེ་བྱས་ཏེ། འབྲུ་ཡི་སྦུན་པ་འཕྱར་བ་བཞིན་དུ་རྟོགས་པར་གྱུར་ནས། སྙིང་པོ་མེད་པར་མཐོང་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་མཚན་ཀུན་ཏུ་དལ་བའི་རྟེན་འདི་ལས་སྒྲུབ་ནུས་པའི་བྱ་བ་ཞིག་ངེས་པར་དུ། གཏན་གྱི་འདུན་མ་གཅིག་ངེས་པར་དུ་སྒྲུབ་དགོས་ཀྱི་རེད་ཞེས་གསུངས་པ་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་མཐར་ཕྱིན། ཡང་ངོ་ལ་གསུང་བབ་བྱོན་འདུག་ཉམས་བཞེས་གནང་བ་ཡིན། ཁྱེད་རང་ཚོས་འདུག་བྱས་ནས་ཉམས་སུ་ལེན་དགོས་ཀྱི་རེད། ད་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ད་སྙིང་པོ་དེ་ག་འདྲ་ཞིག་ལེན་དགོས་རེད་ཞེ་ན། སྙིང་པོ་ལེན་པའི་ཚུལ་དེ་ལ་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ། རིམ་པས་བྱས་ནས་བློ་སྦྱང་ཡ་མ་གཏོགས། ཐོད་རྒལ་དུ་བྱས་ནས་ལམ་གོང་མ་གོང་མ་ལས་བློ་མ་སྦྱངས་པ་ལ་ཡ། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་ཡ་གི་ནུས་པ་དང་གོ་སྐབས་གཉིས་ཆ་མེད་པ་རེད། དེ་འདྲ་ཡིན་ཙང་སྙིང་པོ་ལེན་པའི་ཚུལ་དེ། ཡང་འཇམ་མགོན་བླ་མ་ཙོང་ཁ་པས་གསུངས་པ་ནང་བཞིན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། དེ་ཚོ་གོང་མ་གོང་མ་ཉམས་སུ་བླངས་པ་ལ་ཡ། སྔོན་མ་སྔོན་མ་ལམ་དེའི་སྔོན་འགྲོའམ། མཐུན་རྐྱེན་གྱི་ཚུལ་དུ་ཉམས་སུ་མ་ལེན་པ་ཐབས་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་འགྲོ་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཡང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་དང་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་། སྐྱེས་བུ་ཆུང་ངུ་རང་མཚན་པའི་ལམ་ལ་བསླབ་ཀྱི་ཡོད་མ་རེད་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་དུ་གྱུར་པའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་དང་། དེ་ནས་དེའི་རྗེས་སུ་གཞི་ནས་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་ཡག་པོ་ཅིག་འབྱོངས་སོང་ན་ཨ་ནི་གཞི་ནས་སྐྱབས་འགྲོ་བྱང་ཆུབ་སེམས་གཞི་རྩར་བྱས་པའི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྣོད་དུ་གྱུར་པ་ཞིག་འདུག་ཟིན་དུས་ག་ལ་ཡ། ཐོག་མ། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་ལ་སོགས་པ་བསམ་ནས་སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་དགོས་རེད། འཇིག་རྟེན་འདི་ལ་སྐྱེ་བ་ལེན་ཕྱིན་ཆད་ལ་ཡ། མ་འཆི་བར་འགྲོ་ས་ཡོད་མ་རེད། འཆི་བའི་རྗེས་སུ་མེད་དུ་འགྲོ་བ་ཅིག་ཡིན་ན་སྟབས་བདེ་པོ་རེད་དེ། འཆི་བའི་རྗེས་སུ་མེད་དུ་མི་འགྲོ་བ་རང་རང་གི་ལས་ཀྱི་རྣམ་གཞག་དང་བསྟུན་ནས་སྐྱེ་བ་ཅིག་ངེས་པར་དུ་ལེན་དགོས་པ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་ག་འདྲ་ལེན་མ་ལེན་དེ་སོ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 འི་ཚོད་ཐེབས་པ་ཅིག་རེད། མོ་རྒྱག་དགོས་ཡ་རྩིས་རྒྱག་དགོས་ཡ་གང་ཡང་ཡོད་མ་རེད། རང་གི་རྒྱུད་ལ་བདེ་འགྲོ་སྐྱེ་བའི་ལས་བསགས་ལ་མ་ཉམས་པ་མང་པོ་འདུག་ན་བདེ་འགྲོ་སྐྱེ་བའི་རེ་བ་བྱེད་ཡ་ཡོད་རེད། དེ་ལས་ངན་འགྲོ་སྐྱེ་བའི་ལས་མང་ཡོད་པ་ཡིན་ན་ངན་འགྲོ་སྐྱེ་བའི་ཉེན་ཁ་ཡོད་པ་དེ་བཤད་མ་དགོས་རེད། དེ་འདྲ་ཡིན་ཙང་ངན་འགྲོ་སྐྱེ་བ་ཡིན་ན་དམྱལ་བ་ལ་ཚ་གྲང་རྩུབ་གཟེར་གྱི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། དུད་འགྲོ་ལ་ཡང་གླེན་ཞིང་གཏི་མུག་པ་དང་བཀོལ་སྤྱོད་ལ་སོགས་པའི་སྡུག་བསྔལ་ག་རེ་ཡོད་པ་དེ་ད་ང་ཚོས་ཧ་ལམ་ད་ཕལ་ཆེར་ཚོད་ཐིག་ཡ་རབ་ཅིག་རེད། དེ་འདྲ་ཡིན་ཙང་སྡུག་བསྔལ་དེ་དག་ལས་སྐྱོབ་པའི་ཐབས་ཅིག་ངེས་པར་དུ་བཙལ་དགོས། དེ་ཐབས་དེ། སྐྱབས་གནས་དཀོན་མཆོག་གསུམ་ལས་གཞན་པའི་སྐྱབས་གཞན་དག་མེད་པ་ཡིན་ཙང་། སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ཀྱང་ཆོས་དཀོན་མཆོག་ལས་གཞན་པའི་སྐྱབས་མེད་པ་ཡིན་ཙང་། དཀོན་མཆོག་གསུམ་ལ་ཡང་ངན་འགྲོའི་འཇིགས་པ་ལས་གྲོལ་བའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡང་དག་བྱེད་དགོས་པ་ཅིག་ད་སྐྱབས་འགྲོ་བྱེད་པའི་རྗེས་ལ་ཡང་སྐྱབས་གནས་ངོས་བཟུང་བ་དང་། རང་གི་རྒྱུད་ལ་ཡང་འཇིགས་པ་དང་ཡིད་ཆེས་གཉིས་པོ་དེ་ཚང་བ་ཅིག་བྱུང་བ་ཡིན་ན། ཨ་ནི་དཀོན་མཆོག་ལ་བློས་ལེན་ཅིང་འགལ་བའི་སྐྱབས་སུ་འགྲོ་བའི་བསམ་པ་དེ་སྐྱེས་པ་ཡིན་ན། ད་ཕྱི་མ་ངན་སོང་ལས་གྲོལ་བའི་ཐབས། ད་སྐྱབས་སུ་འགྲོ་བ་ཙམ་གྱིས་མི་ཕན་པར། སྐྱབས་དངོས་དེ་ཆོས་དཀོན་མཆོག་ཟེར་ཡ་དེ་རེད། ཆོས་དཀོན་མཆོག་ཟེར་ཡ་དེ་རང་གི་རྒྱུད་ལ་ཉམས་སུ་ལེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་བསམ་ནས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཚུལ་བཞིན་དུ་སྲུང་བ་ལ་བརྟེན་ནས་སྐྱབས་འགྲོ་བསླབ་བྱ་དང་མ་འགལ་བ་བྱེད་ཡ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་ཚུལ་དེ་ཡིན་པ་རེད། ད་ཚེ་འདི་ལ་ སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཡག་པོ་ཞིག་བྱས། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡང་དག་ཅིག་བྱས་ནས་སྐྱེ་བ་ཕྱི་མ་ངན་སོང་ལས་གྲོལ་བའི་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། ཡང་བསྐྱར་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་མི་འགྲོ་བའི་གདེང་ཚོད་གང་ཡང་མེད་པ་རེད། གལ་སྲིད་བདེ་འགྲོའི་སྐྱེ་གནས་སུ་སྐྱེས་པ་ཡིན་ན་ཡང་། ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་མ་གཏོགས། ལྷ་དང་མི་དང་། བསམ་གཏན་ལ་སོགས་པའི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། དོན་དམ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལས་མ་གྲོལ་བའི་བར་དུ་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་ཡིན་དུས་སྐབས་ལ། འཁོར་བའི་གནས་ངན་འདི་ལས་མྱུར་དུ་ཐར་བའི་ཐབས་ཅིག་བྱེད་དགོས། ད་འཁོར་བའི་གནས་ངན་འདི་ལས་མྱུར་དུ་ཐར་ཐབས་བྱེད་པ་ལ་འཁོར་བ་སྡུག་བསྔལ་གྱི་རང་བཞིན་མཐོང་བའི་ངེས་འབྱུང་གི་བསམ་པ་བཅོས་མ་མེད་པ་ཞིག་རྒྱུད་ལ་སྐྱེ་ཐབས་ཤིག་བྱེད། ད་འཁོར་བ་ལ་སྡུག་བསྔལ་དུ་མཐོང་བའི་ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཅིག་བློ་ལ་སྐྱེས་སོང་ན། ད་འཁོར་བ་ལས་གྲོལ་བའི་ཐབས། འཁོར་བ་ལས་གྲོལ་བའི་ཐབས་དེ་ག་རེ་རེད་ཟེར་ན། འཁོར་བའི་རྩ་བ་མ་རིག་པའི་གཉེན་པོར་གྱུར་པའི་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་དེ་རེད། ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་ཡ་དེ་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བ་ལ་ཡང་དེའི་སྔོན་དུ། དེ་འདྲ་བའི་ཤེས་རབ་ཀྱི་བློ་ཡི་ནུས་པ་འདང་ངེས་བཞིན་པ་ཅིག་གིས་བསམ་གཏན་གྱི་བསླབ་པ་ཅིག་རྒྱུད་ལ་སྐྱེ་དགོས་ཡ་ཅིག་རེད། ད་ཏིང་ངེ་འཛིན་གྱི་བསླབ་པའམ་བསམ་གཏན་བསླབ་པ་རྒྱུད་ལ་སྐྱེ་བ་ལ་ཡང་། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་དགོས་ཡ་ཅིག་བསླབ་པ་གསུམ་ལ་རིམ་གྱིས་བསླབ་པའི་སྒོ་ནས། འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཐོབ་ཡག་གི་འདུན་པ་ཤུགས་དྲག་སྐྱེ་ཡ་དེ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་གྲོ་སྦྱང་ཚུལ་ད་མདོར་ཙམ་ཞུས་ན་དེ་འདྲ་ཡིན་པ་རེད། ད་རང་ཉིད་ཐར་པར་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་པ་ཡིན་ན་ཡང་། མཁའ་ཁྱབ་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་མེད་པ་དང་། མ་བྱས་པའི་གནས་སྐབས་སུ་དྲིན་བསྐྱངས་པ་ཤ་སྟག་ཡིན་ཙང་། དྲིན་ཅན་གྱི་སེམས་ཅན་ཐམས་ཅད་འཁོར་བ་ལ་བཞག་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ལ་འགྲོ་ཡག་གི་ཐབས་ཤེས་བྱས་པ་དེ་མ་རབས་དང་ཐ་ཆད་ཀྱི་བྱ་བ་ཅིག་ཡིན་པ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱི་དོན་དུ། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པ་ཅིག་བྱེད་དགོས་ཡ་དེ་ད་ང་རང་ཚོའི་སྐབས་སུ་བབས་པའི་ལས་འགན་ཅིག་ལྷག་པར་དུ་དལ་གྱིས་འཇུག་ཙམ་མི་ལུས་ཐོབ་པའི་གང་ཟག་ཅིག་གི་སྐབས་སུ་བབས་པའི་ལས་འགན་རྨད་དུ་བྱུང་བ་ཅིག་ཡིན་པ་རེད། ད་སེམས་ཅན་རྣམས་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ལ་འགོད་པར་བྱེད་པ་ལ་ཡང་། གཞན་དོན་སྒྲུབ་པའི་ཡན་ལག་དེ་རང་ཉིད་སངས་རྒྱས་ཀྱི་གོ་འཕང་། རང་ཉིད་སྒྲིབ་པ་གཉིས་ཆ་ལས་གྲོལ་བའི་སངས་རྒྱས་གོ་འཕང་ཞིག་མ་ཐོབ་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་རྒྱུ་ཆ་ཞོག་སེམས་ཅན་གཅིག་གི་དོན་ཡང་ཆ་ཚང་བ་ཅིག་སྒྲུབ་པའི་ནུས་པ་མེད་པ་རེད། དེ་འདྲ་ཡིན་ཙང་ངེས་པར་དུ་བྱང་ཆུབ་སེམས་དཔའི་ཕུགས་ཀྱི་དམིགས་ཡུལ་གཞན་དོན་ཕུན་སུམ་ཚོགས་པ་དེ་སྒྲུབ་པར་བྱེད་པ་ལ་ཡང་། དེའི་ཡན་ལག་ལ་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་པ་ཡིན་ན། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཟེར་ཡ་དང་། སེམས་ཅན་ཐམས་ཅད་ཁམས་དང་བསམ་པ་དང་བག་ལ་ཉལ་ཐམས་ཅད་ཤེས་ནས་དོན་བྱེད་ཐུབ་ཡག་གི་ནུས་པ་མེད་པ་ཡིན་དུས་སྐབས་ལ། ངེས་པར་དུ་སངས་རྒྱས་གོ་འཕང་སྒྲུབ་དགོས་ཡ་བྱེད། འོ་འདུག་སེ་ད་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་། སངས་རྒྱས་གོ་འཕང་སྒྲུབ་པའི་ཐབས། ཐབས་ཤེས་ཟུང་དུ་འབྲེལ་བའི་བསོད་ནམས་ཚོགས་ཡེ་ཤེས་ཚོགས་ཟུང་དུ་འབྲེལ་བ་བསགས་ནས་སྒྲུབ་དགོས་ཡ་ཡིན་དུས་སྐབས་ལ། དེའི་ཆེད་དུ། སྡེ་སྣོད་གསུམ་དང་བསླབ་པ་གསུམ་གྱི་གནས་ལ་ཡང་ཐོས་བསམ་མཐར་ཕྱིན་པ་བྱས་ནས་ཉམས་སུ་ལེན་བཞིན་པ་ཅིག་མ་བྱུང་བ་ཡིན་ན་ཉམས་སུ་ལེན་ཐབས་གང་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་མདོར་ན་མ་གྱུར་ནམ་མཁའི་མཐའ་མཉམ་པའི་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་ནས་ཐོབ་པའི་སྒོ་དུ་དེ་ཐོབ་པར་བྱ་བའི་ཆེད་དུ། ཐོག་མར་ཐོས་པ་བྱེད་པ་ཡིན་ཙང་དམ་པའི་ཆོས་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ། བྱང་ཆུབ་ཀྱི་སེམས་ཀྱི་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བྱང་ཆུབ་སེམས་དཔའི་བསྒྲུབ་བྱའི་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་མིན་པ་བྱས་ནས། འབད་མེད་ལྷུན་གྲུབ་ཀྱི་གཞན་དོན་དེ་ཡིན་པ་རེད། དེ་འདྲ་ཡིན་ཙང་། ཚིགས་བཅད་སེམས་བསྐྱེད་གསུངས་པའི་སྐབས་ལ་ཡང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་གསུངས་མི་འདུག་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་བ་དེ། བྱང་ཆུབ་སེམས་དཔའི་ད་ཕུགས་ཀྱི་དམིགས་ཡུལ་དེ་གཞན་དོན་དེ་རེད། ད་ག་ནང་བཞིན་ང་རང་ཚོས་ཆོས་ཉན་པའི་ཀུན་སློང་བཅོས་པའི་སྐབས་ལ་ཡང་། གཞན་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་པའི་ཕྱིར་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཆོས་ཉན་དགོས་ཀྱི་འདུག་བསམ་པས། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་གཞན་དོན་དུ་ཐོབ་འདོད་ཀྱི་བློ། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་དེ་ཡང་རང་དོན་ཡིད་བྱེད་ཀྱི་བློས་བསླད་པ་ཡིན་ན་དེ་བྱང་ཆུབ་སེམས་ལ་འགྲོ་བ་མ་རེད། བྱང་ཆུབ་འདུན་པ་ཡོད་པ་ཙམ་གྱིས་བྱང་ཆུབ་སེམས་ཡོད་པའི་ནུས་པ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སེམས་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད། འོ་དེ་ཡང་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་ལ་སོགས་པ་བསྟེན་ནས་ལམ་གྱི་རིམ་པ་ནས་གསུངས་པ་ནང་བཞིན་བྱས་ གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། ད་ཟླ་ཉིན་དེ་ལ་དྭགས་མངའ་རིས་ནང་བསྟན་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གིས་ཐུགས་འདུན་གནང་བ་ནང་བཞིན་སཱ་ལུ་ལྗང་པའི་མདོའི་རྩལ་བཤད་མདོར་བསྡུས་ཅིག་ཞུ་ཡ་སྐབས་སུ་བབ་པ་རེད། སཱ་ལུ་ལྗང་པའི་མདོའི་རྩལ་བཤད་བྱས། ད་ཟླ་ཉིན་ནས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་མཛད་གཙོ་རྣམ་པས་ཆོས་འབྲེལ་བྱེད་དགོས་རེད་ཟེར་ཐེངས་མང་པོ་གསུངས་པ་ཡིན་ཙང་། དེ་ག་རེ་བྱས་དང་མ་བྱས་ཆོས་ཉན་བྱེད་ཡག་གི་སློབ་ཚན་རབ་དེ་ག་རེ་བཞག་དང་མ་བྱས་བཀའ་མོལ་མང་པོ་བྱུང་བ་རེད། དེ་ནས་སཱ་ལུ་ལྗང་པའི་མདོ། ད་དེ་དུས་བསམ་བློ་ཞེ་དྲག་མ་བཏང་བྱས། སཱ་ལུ་ལྗང་པའི་མདོ་བྱས་ན་འགྲིག་གི་རེད་ཟེར་ནས་འདུག་སེ་ལབ་བཞག་པ་རེད། ད་ད་ལྟ་དངོས་སུ་སཱ་ལུ་ལྗང་པའི་མདོ་འདུག་སེ་མཇལ་བའི་སྐབས་ལ་ཡ། འདི་ཞེ་དྲག་གི་དོན་ཟབ་པོ་དང་དགོངས་པ་ཅན་གྱི་མདོ། ཨ་ནི་གཅིག་གི་འགྲེལ་པ་རྒྱབ་ཁག་པོ། ཚིག་དེ་ཚོ་ཞེ་དྲག་གི་མཁྲེགས་པོ་བྱས། ལྷག་པར་དུ་གཞུང་ཆེན་མོ་ལ་གསན་བསམ་གནང་མ་མྱོང་མཁན་གྱི་ཉན་པ་པོ་ཅིག་ལ་ཡ། འདིའི་དོན་ཆ་ཚང་བ་ཅིག་བཤད་མཁན་གྱིས་བཤད་ཐུབ་ཡ་དང་ཉན་མཁན་གྱིས་ཉན་ཐུབ་ཡ་ཅིག་ཡོང་ཡ་ཏོག་ཙམ་ཁག་པོ་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ན་ཡང་སྔོན་མ་ནས་ད་ག་རང་གཏན་འཁེལ་སཱ་ལུ་ལྗང་པའི་མདོའི་ཕྱག་དཔེ་དེ་ཚོའི་པར་སྐྲུན་བྱས་ཐུབ་ཟིན་པ་ཡིན་དུས་སྐབས་ལ་ཡ། ད་རེས་དོན་དུ་འགྱུར་མིན་ལ་མ་ལྟོས་པའི་འདི་རྩལ་བཤད་མདོར་བསྡུས་ཅིག་བྱེད་ཡ་འདུག་སེ་རེད། སྔ་མ་སཱ་ལུ་ལྗང་པའི་རྒྱ་ཆེར་འགྲེལ་པ་ཀ་མ་ལ་ཤཱི་ལ་སློབ་དཔོན་པདྨའི་ངང་ཚུལ་མཛད་པ་དེ་བོད་སྐད་ནས་ཧིན་དི་ལ་བསྒྱུར་བའི་སྐབས་སུ་དེ་བསྒྱུར་མཁན་དང་མཉམ་དུ་ལ་ཡོབ་སེ་ཡོབ་སེ་བལྟས་པ་མ་གཏོགས་ངས་དེ་ཞིབ་ཚགས་པོ་བྱས་ནས་སཱ་ལུ་ལྗང་པའི་མདོ་ལྟ་ཡ་བྱུང་ཡོད་མ་རེད། དེ་དུས་དེ་དེ་ག་ཚོད་མཁྲེགས་པོ་ཡིན་པ་རེད་ཅེས་སྣང་བ་གང་བྱུང་མ་སོང་སྟེ། ད་ད་ལྟ་དངོས་སུ་མར་བཤད་པ་བྱེད་དགོས་དུས་སྐབས་ལ་ཡ། འདི་གཞུང་ཆེན་སློབ་གཉེར་མེད་མཁན་ཅིག་གིས་ཞིབ་ཚགས་པོ་བྱས་ཕྱིན་ཐུབ་ཡ། ད་ཐོས་པ་བསགས་པའི་ཕན་ཡོན་རེ་ཞིག་ནི་ཡོང་མདོག་ཁ་པོ་རེད་བ་མ་གཏོགས་པས། ད་དེ་ཡིན་ན་ཡང་། གཞུང་ཆེན་སློབ་གཉེར་མ་གནང་མཁན་གྱི་ཁྱིམ་པ་དང་སྐྱེ་བོ་ལས་དང་པོ་བ་ཚོ་ལ་ཡང་དེ་ནང་གི་ནང་དོན་ཁ་ཤས་ཟུར་དུ་བཏོན་ནས་རབ་རེད། ནང་དོན་ཁ་ཤས་ཀྱི་ཐོག་ལ་ཏོག་ཙམ་གོ་བརྡ་རབ་སྤྲད་པ་ཡིན་ན་ཅི་བྱས་ན་ཉམས་ལེན་ལ་ཡང་ཕན་ཐོགས་རོགས་མི་ཡོང་སྙམ་པའི་རེ་བ་ཡོད་རེད། དེ་འདྲ་ཡིན་ཙང་དེ་ཞུ་ཡག་འདུག་སྐབས་སུ་བབ་པ་ཅིག་འདུག་སེ་རེད། དེ་ཟླ་ཉིན་སྔ་མ་ནས་ཞུས་པ་ཡིན་བསམ་སོང་། སཱ་ལུ་ལྗང་པའི་མདོའི་བཤད་ལུང་ཁྲིད་དང་ལུང་གི་རྒྱུན་ནི་ཞུགས་མི་འདུག་ད་ལུང་རྒྱུན་ཅིག་བྱས་ན་བཀའ་འགྱུར་གྱི་ལུང་རྒྱུན་ནང་ལ་ཡོད་རྒྱུ་འདུག་ཡོད་མདོག་ཁ་པོ་རེད། ངས་བཀའ་འགྱུར་ལུང་ཞུས་མ་མྱོང་བ་ཡིན་ཙང་ཞུ་ཡ་མེད། འདི་ཁྲིད་རྒྱུན་ནི་མི་འདུག་ཁྱེད་རང་ཁྲིད་རྒྱུན་ཡོད་མེད་མི་ཤེས་ཏེ་ང་ལ་མེད་ལ། ངས་དེ་བ་རྩད་གཅོད་པའི་སྐབས་ལ་ཡ། གོང་ས་མཆོག་ལ་ཡང་ཁྲིད་རྒྱུན་དེ་གསན་ཡ་བྱུང་མི་འདུག་ཅི་བྱས་ན་ཕལ་ཆེར་ཁྲིད་རྒྱུན་མེད་པའི་བཟོ་འདྲ་ཅིག་མེད་འགྲོ་བསམ་འདུག་སཱ་ལུ་ལྗང་པའི་མདོ་ཕྱོགས་གཅིག་ནས་མདོ་གྲགས་ཅན་ཅིག་རེད། ཡིན་ན་ཡང་དེའི་འཆད་ཉན་དང་འགྲེལ་པ་ལ་སོགས་པ་དེ་ཚོ་རྒྱ་འགྲེལ་ཡང་ཉུང་ཉུང་རེད། བོད་འགྲེལ་ཡང་ཉུང་ཉུང་རེད་ཤག་ང་མཇལ་བ་ཚོ་ཉུང་ཉུང་མ་གཏོགས་མི་འདུག་དེ་ནི་ད་སཱ་ལུ་ལྗང་པའི་མདོའི་ཐོག་ནས་ག་རེ་འདྲ་ཞུ་བ་རེད་ཟེར་ན་རྩལ་བཤད་ཟེར་ལབ་ཀྱི་རེད། ཁྲིད་རྒྱུན་ལུང་རྒྱུན་མེད་པ་དེ་ཚོ་བཤད་པའི་སྐབས་ལ་ཡང་རྩལ་བཤད་ཟེར། ད་དེ་རྣམ་པའི་སྲོལ་རྒྱུན་ར་བ་དེ་སྔས་མ་ནས་དར་བ་ཅིག་རེད། རྒྱ་གར་ནང་ལ་དར་ཡོད་རྒྱུ་རེད། བོད་བརྒྱུད་ནང་བསྟན་ནང་ལ་ཇོ་དང་མང་པོས་གཞུང་ལུགས་མང་པོའི་ཐོག་ལ་ཡང་ཁྲིད་རྒྱུན་ལུང་རྒྱུན་མེད་པ་ཡིན་ན་ཡང་རྩལ་བཤད་ཀྱི་ཐོག་ནས་བཀའ་ཁྲིད་གནང་བ་དེ་འདྲ་བྱུང་ཤག་དེ་ཡིན་ཙང་ད་རིང་འདི་ཁྲིད་ལུང་གི་རྒྱུན་སྤེལ་ཡ་མ་ཡིན་པ་བྱས་ནས་འདིའི་དོན་རྣམ་པར་བཤད་པའི་དོན་དག་ཁོ་རང་ད་དེ་ཚོ་མ་བཤད་ཡག་གི་ཐབས་ཤེས་བྱེད་ཡག་གི་དུས་སུ་ཡིན་ཙང་དེ་ཁོ་རང་ནམ་རྒྱུན་ སྲོལ་རྒྱུན་གྱི་ནང་ལོགས་ལ་ཡ་མཚན་བརྗོད་ཚུལ་དེ་ཡང་ཁྲིད་ཟེར་མ་ལབ་པ་བྱས་རྩལ་བཤད་ཟེར་ལབ་ཀྱི་རེད། ཨ་འདུག་བྱས་ནས་ཞུ་ཡ་ཡིན། ད་འདི་ཞུ་ཡ་དེ་ལ་ཡང་ས་ལུ་ལྗང་པའི་མདོའི་འགྲེལ་པ་མང་པོ་མེད་པ་དང་། ཀ་མ་ལ་ཤཱི་ལའི་འགྲེལ་པ་དེ་སྟབས་བདེ་པོ་དང་། ལྷག་པར་དུ་ཡང་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས། རྒྱུན་རིང་པོ་བོད་ལ་བཞུགས། བསྟན་བཅོས་མང་པོ་བོད་ལ་ལྗགས་རྩོམ་གནང་། དེ་ནས་འགྱུར་དེ་འདྲའི་བྱས་ཡོད་པ་ཡིན་ཙང་བོད་བརྒྱུད་ནང་བསྟན་དང་ཧ་ཅང་གི་བཀའ་དྲིན་ཆེ་བའི་འབྲེལ་ལམ་ཟབ་ཡོད་པ་ཅིག་ཡིན་ཙང་ཀ་མ་ལ་ཤཱི་ལའི་གསུང་ཚུལ་གཞི་བཟུང་རབ་བྱས་ནས་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་འདི་འཆད་ཉན་བྱེད་ཡག་གི་ཚེས་གྲངས་དེ་ཚར་ཁ་ཤས་འགྱུར་བ་གཏང་དགོས་བྱུང་བ་རེད། དེ་ལ་བརྟེན་ནས་ཆོས་ཉན་མཁན་ཚོ་དང་འཆད་ཉན་གྲ་སྒྲིག་བྱེད་མཁན་ལ་ཡང་ཐུགས་སྟབས་མི་བདེ་བ་བྱུང་ཡོད་ཀྱི་རེད། དེ་ཚོ་ལ་དགོངས་སེལ་ཞུ་ཡ་ཡིན། ད་ས་ལུ་ལྗང་པའི་མདོ་དེ་པར་སྐྲུན་བྱས་ནས་གང་གའི་ཕྱག་ལ་ཡོད་པ་དེ་ཡག་པོ་བྱུང་ཤག་ཞེ་པོ་ཅིག་གཏིང་ཟབ་པོ་བྱེད་མིན་ལ་མ་ལྟོས་པའི། རྩལ་བཤད་བྱེད་པའི་སྐབས་ལ་ཕྱག་དཔེ་གཟིགས་ས་ཅིག་ཡོད་པ་ཡིན་ན། འདི་དང་དེ་ཐུགས་ལ་ངེས་ཡག་ལ་ཡ་ཐུགས་སྟབས་བདེ་བ་ཡོང་མདོག་ཁ་པོ་རེད། སྤྱིར་བཏང་ས་ལུ་ལྗང་པའི་མདོ་དེ་རྟེན་འབྲེལ་དང་རྟེན་འབྲེལ་ལས་བརྩམས་ཏེ་ཐེག་པ་ཆེན་པོའི་ཐེག་པ་ཆེན་པོའི་ཅེས་པ་ནི་ཐེག་པ་གསུམ་ཀའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་སྟོན་པའི་མདོ་ཅིག་རེད། དེ་ཡིན་ཙང་བརྗོད་དོན་ཧ་ཅང་གི་རྒྱ་ཆེན་པོ་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་བསྟན་པའི་རྒྱུ་མཚན་གྱིས་དགོས་འདུན་རྒྱ་ཆེན་པོ་དང་། བྱས་ཙང་དེ་བཀྲལ་བའི་སྐབས་ལ་ཡང་གྲུབ་མཐའ་རང་རང་སོ་སོའི་རང་རང་གི་གྲུབ་མཐའི་རྣམ་གཞག་དང་བསྟུན་ནས་བཤད་ཚུལ་མི་འདྲ་བ་མང་པོ་ཡོང་སྲིད་པ་ཅིག་རེད། སྤྱིར་བཏང་སངས་རྒྱས་ཀྱིས་གསུངས་པའི་བཀའ་དེ་ཚོ་ལ་ཡང་ཞལ་ནས་གསུངས་པའི་བཀའ་དང་། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར་བྱས་ནས་སངས་རྒྱས་ཀྱི་བཀའ་ཡི་རྣམ་གཞག་ལ་མི་འདྲ་བ་གསུང་གི་ཡོད་པ་ཡིན་ཙང་དེའི་ནང་ནས་མདོ་ཁ་ཤས་མགོ་ནས་མཇུག་བར་དུ་ཞལ་ནས་གསུངས་པའི་བཀའ་ཡིན་པ། མདོ་ཁ་ཤས་ཆ་ཤས་ཁ་ཤས་ཞལ་ནས་གསུངས་པའི་བཀའ་དང་ཆ་ཤས་ཁ་ཤས་རྗེས་སུ་གནང་བའི་བཀའ། ཆ་ཤས་ཁ་ཤས་བྱིན་གྱིས་བརླབས་པའི་བཀའ་ཅན་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཡིན་ན་ཞལ་ནས་གསུངས་པ་དང་བྱིན་གྱིས་བརླབས་པ་རྗེས་སུ་གནང་བ་གསུམ་ཀ་ཚང་བསྡད་པ་དེ་འདྲ་ཡོད་རེད། ས་ལུ་ལྗང་པའི་མདོའི་ནང་ལ་ཞལ་ནས་གསུངས་པའི་བཀའ་དེ་ཚིག་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། དེའི་འཕྲོས་ཡོངས་སུ་རྫོགས་པ་དེ་བྱིན་གྱིས་བརླབས་པའི་བཀའ་རེད། རྗེས་སུ་གནང་བའི་བཀའ་ཡང་དཔེ་ཆ་འདི་ནང་ལ་ཚིག་མེད་པ་བཟོ་འདྲ་ཞིག་རེད། ཞལ་ནས་གསུངས་པའི་བཀའ་མདོར་བསྡུས་ཅིག་གི་ཐོག་ལ་ཡང་ཨ་ནི་མང་ཆེ་བ་དེ་བྱིན་གྱིས་བརླབས་པའི་བཀའི་ངོ་བོ་ལ་ཡོད་པ་ཅིག་འདུག་སེ་རེད། ད་འདི་ལ་རྒྱ་འགྲེལ་བོད་དུ་འགྱུར་བའི་ནང་ལ། ད་ལྟ་ང་ཚོ་བསྟན་འགྱུར་ནང་ལ་བཞུགས་པའི་ནང་ལ་ཡང་རྒྱ་འགྲེལ་གཉིས་མ་གཏོགས་ཡོད་མ་རེད། དང་པོ་དེ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱིས་མཛད་པའི། རྟ་ཆེན་པོ་ཀླུ་སྒྲུབ་ཀྱིས་མཛད་པའི། རྒྱ་ཆེར་འགྲེལ་གྱི། འཕགས་པ་ས་ལུ་ལྗང་པའི། འཕགས་པ་ས་ལུ་ལྗང་པའི་ཞེས་བྱ་བའི། ཐེག་པ་ཆེན་པོའི་མདོ་ཡི་རྒྱ་ཆེར་བཤད་པ་ཟེར་གྱི། ཀླུ་སྒྲུབ་ཀྱིས་མཛད་པ་ཞིག་རེད། ཀླུ་སྒྲུབ་ཀྱིས་མཛད་པ་དེ་མདོ་ཡི་ཐད་ཀར་འགྲེལ་པ་མ་ཡིན་པ་བྱས་ནས་ཐོག་མར་ཀླུ་སྒྲུབ་ཀྱིས་ ས་ལུ་ལྗང་པའི་མདོའི་སྡོམ་ལྟ་བུ་ཅིག་ལ་ཡང་། ས་ལུ་ལྗང་པའི་མདོ་ཡི་ཚིག་ལེའུར་བྱས་པ། ས་ལུ་ལྗང་པའི་མདོ་ཡི་ཚིག་ལེའུར་བྱས་པ་བྱས་ནས། ས་ལུ་ལྗང་པའི་མདོ་ཡི་སྡོམ་གྱི་བཟོ་འདྲ་བྱས། ང་ཚོ་བོད་ལ་ཡང་འདུལ་བའི་སྡོམ་མཛོད་ཀྱི་སྡོམ་ཟེར་ནས་གཞུང་ཆེན་མོ་དེ་ཚོ་སྡོམ་གྱི་ཚུལ་དུ་ཚིགས་བཅད་ལ་ཡང་བློ་ལ་ཟིན་ཡ་བཟོས་པའི་ཚུལ་བརྗོད་པ་དང་གཞན་ཀླུ་སྒྲུབ་ཀྱིས་ས་ལུ་ལྗང་པའི་མདོ་མགོ་ནས་གཞུག་བར་དུ་སྡོམ་གྱི་ཚུལ་བྱས་ནས་དེ་ཆ་ཚང་ཚོས་ཚིགས་བཅད་བྱས། ཨ་ནི་མགོ་ལ་ཡང་མཆོད་བརྗོད་དང་། འོག་ལ་མཛད་བྱང་ཡོད་པ་བྱས་ནས་ས་ལུ་ལྗང་པའི་མདོའི་སྡོམ་གྱི་བཟོ་འདྲ་བྱས། ད་འགྲེལ་པ་ཙམ་གནང་བ་དེ་འགྲེལ་པ་དེ་བར་རྒྱས་པོ་འདུག་ཀ་མ་ལ་ཤཱི་ལ་གི་འགྲེལ་པ་དང་ཕལ་ཆེར་མཚུངས་པ་རབ་ཅིག་རེད། དེ་ལས་མང་མེད་ན་ཉུང་མེད་པ་རེད། དེ་ས་ལུ་ལྗང་པའི་མདོ་ལ་ཐད་ཀར་མ་མཚུངས་པ་བྱས་ནས་ཀླུ་སྒྲུབ་རང་ཉིད་ཀྱིས་མཛད་པའི་ས་ལུ་ལྗང་པའི་ཚིག་ལེའུར་བྱས་པ་ཟེར་དེ་ཡི་འགྲེལ་པ་བྱས། དེའི་མགོ་མཆོད་བརྗོད་ནས་བཟུང་སྟེ་མཇུག་བར་ཆ་ཚང་བྱས་ནས། ཡིན་ན་ཡང་མཚན་བྱང་ལ་ཡང་འཕགས་པ་ས་ལུ་ལྗང་པའི་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཡི་རྒྱ་ཆེར་བཤད་པ་ཟེར་ནས་མཚན་བྱང་ལ་འདུག་འཁོད་འདུག་སྟེ། དོན་དུ་འཕགས་པ་ས་ལུ་ལྗང་པའི་ཚིག་ལེའུར་བྱས་པ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་པ་དེ་ཡི་ཚིག་ཐོག་ཚིག་བཞག་གི་འགྲེལ་པ་རེད་ཤག་ད་ས་ལུ་ལྗང་པའི་མདོ་ད་ལྟ་ཡོངས་གྲགས་ཡོད་པའི་ས་ལུ་ལྗང་པའི་མདོ་དེ་ཡི་འགྲེལ་པ་ཐད་ཀར་ཡོད་པ་དེ་རྒྱ་འགྲེལ་ནང་ཀ་མ་ལ་ཤཱི་ལས་སྦྱངས་པ་རེད། ད་བོད་འགྲེལ་ནང་ལ་ཡང་ངས་བོད་འགྲེལ་གཅིག་མ་གཏོགས་མཇལ་མ་སོང་། དེའི་རྩོམ་པ་པོ་སུ་ཡིན་ན་ཤེས་ཀྱི་མི་འདུག་ཆོས་འཛིན་ཞེས་པའི་མཚན་ཡོད་མཁན་གཅིག་གིས་བརྩམས་པ་ཅིག་རེད་ཤག་དེ་ཕལ་ཆེར་ཀ་མ་ལ་ཤཱི་ལ་གི་འགྲེལ་པ་གཞི་ལ་བཞག་ནས་དེ་རེད་བྱས། དུས་ཕྱིས་སུ་སློབ་དཔོན་སེམས་དཔའ་རྡོ་རྗེས་འགྲེལ་པ་ཅིག་བརྩམས་གནང་འདུག་དེ་ཡང་ཁོ་རང་གིས་ཀ་མ་ལ་ཤཱི་ལའི་འགྲེལ་པ་གཞི་བཟུང་བྱས་ནས་དེ་བརྗོད་ཚིག་དེ་ལྷག་རུ་བཏང་བ་མ་གཏོགས་གཅིག་པ་ཡིན་ཟེར་ནས་དེ་འདྲ་རེད་འདུག་དེ་མ་གཏོགས་གཞན་འགྲེལ་པ་མཇལ་ཡག་དཀོན་པོ་རེད། ད་ས་ལུ་ལྗང་པའི་མདོ་དང་མཚུངས་པ་རབ་ཅིག་གིས་ང་ཚོ་བཀའ་འགྱུར་གྱི་ནང་ལ། རྟེན་འབྲེལ་གྱི་མདོ་ཞུ་ཡག་གི་མདོ་ཁག་གཉིས་ཡོད་རེད། དེ་གཉིས་པོ་དེ་ལ་ཡང་འགྲེལ་པ་ཁ་ཤས་ཡོད་པ་འདྲ། དེ་མཇལ་ཡག་བྱུང་མ་སོང་སྟེ། རྒྱ་འགྲེལ། རྟེན་འབྲེལ་གྱི་མདོའི་འགྲེལ་པ་རྒྱ་འགྲེལ་གཞན་དག་དེ་འདྲ་ཡོད་ས་རེད། འདུག་སེ་བྱས། འོ་དེ་འདྲ་བའི་ས་ལུ་ལྗང་པ་མདོའི་མཛད་བྱ་མདོར་བསྡུས་ཙམ་ཞུས་པ་ལ་ཡང་། ད་དངོས་གནས་བྱས་པ་ཡིན་ན། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཞུང་འཆད་པའི་ཚུལ་ལ་ཡང་། གཞུང་ཡོངས་རྫོགས་ཀྱི་བརྗོད་དོན་ས་བཅད་ཀྱི་ནང་བཀྲམ་ནས་འགྲོ་ཡ་ཅིག་ཡོད་རེད། ས་བཅད་ཀྱི་སྟེང་ནས་གཞུང་གི་དོན་བང་འགྲིག་པོ་དང་མཚམས་སྦྱོར་དང་བཅས་པ་བཀྲལ་བའི་ལུགས་དེ་ཕལ་ཆེར་རྒྱ་གར་ནང་ལ་མ་བྱུང་བ་རེད། རྒྱ་འགྲེལ་བོད་ལ་བསྒྱུར་བ་དེ་ཚོ་ནང་ལོགས་ལ་ཡང་མཇལ་ཡོད་པ་བཅས་ཡོད་མ་རེད། དེ་བོད་པའི་ཐུན་མོང་མ་ཡིན་པའི་རིག་རྩལ་ཅིག་རེད་ཟེར་བ་རེད་པས། དུས་ཚོད་གཞུང་བཤད་པའི་སྐབས་ལ་ཡང་། ད་སྤྱིར་བཏང་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་ལ་ཡང་། གཞུང་ག་འདྲ་ཅིག་ཡིན་པ་ཡིན་ནའི། གཞུང་ག་འདྲ་ཡིན་ན་འདྲ་འདྲ་བ་རེད། དམིགས་བསལ་མདོ་ཡི་དོན། བསྟན་བཅོས་ཀྱི་བཀྲལ་བའི་སྐབས་ལ། ག་འདྲས་སེ་བཀྲལ་དགོས་ཀྱི་ཡོད་པ་དེ། གཞི་དང་ཡན་ལག་རྣམ་པ་ལྔ་ཡི་སྒོ་ནས་སྤྲད་དགོས་ཀྱི་ཡོད་པ་དེ་རྣམ་བཤད་རིགས་པའི་ནང་ན་གསལ་པོ་ཅན་གསུངས་ཡོད་རེད། མདོ་དོན་བཀྲལ་བའི་ཚུལ། ལམ་སྲོལ་རབ་དེ་ཡོད་པ་དེ། སྤྱིར་བཏང་མདོ་དང་བསྟན་བཅོས་གྲུབ་མཐའ་གཞན་དག་ལས་མང་པོ་ཡོད་རེད་དེ། བསྟན་བཅོས་ཀྱི་མདོ་ཡི་དོན་བཀྲལ་བའི་ཚུལ། རིགས་པའི་གཞུང་ལུགས་དང་། གཞུང་ལུགས་སུ་སྦྱར་ནས་གསུངས་པ་དེ་ནང་པ་ལ་མ་གཏོགས་མེད་པ་རེད་ཟེར་རེད། དེ་ནང་བཞིན་བྱས་ནས་ཀ་མ་ལ་ཤཱི་ལ་གིས་དེ་རྩ་བ་འཇམ་པའི་མདོའི་བཤད་པ་གནང་བའི་སྐབས་ལ་ཡ། བསྡུས་དོན་དང་། དགོས་པ་དང་། ཚིག་དོན་དང་། མཚམས་སྦྱོར་དང་། བརྒལ་ལན་དུ་བྱས་ནས། དུས་སུ་མ་བཀྲལ་གནང་བ་རེད། ད་དེའི་བསྡུས་དོན་དེ་ནང་བཞིན་བྱས་ནས་མར་ཞུས་པ་ཡིན་ན། ཀ་མ་ལ་ཤཱི་ལ་གི་འགྲེལ་པའི་ནང་ལ། ས་བཅད་རང་མ་རེད་དེ། ད་དབྱེ་བ་རབ་བདུན། གླེང་གཞི། གླེང་བསླང་བ། ཡོངས་སུ་ཤེས་པར་བྱ་བའི་དངོས་པོ། ཡོངས་སུ་ཤེས་པ་དང་། ཡོངས་སུ་ཤེས་པའི་འབྲས་བུ། དེ་ཇི་ལྟར་ཡོངས་སུ་ཤེས་པར་བྱ་བ། མདོ་སྡེའི་དགོས་པ། བྱས་ནས། ས་བཅད་རྣམ་པ་བདུན་གྱི་ནང་ལ། འདི་བདུན་པོ་དེ། གཞི་དང་ཡན་ལག་ལྔ་གི་ནང་གི་བསྡུས་དོན་འདི་ཡིན་གསུངས་པ་རེད། དེ་ནང་ལ་དགོས་པ་ཡང་ཚུད་ཡོད་རེད། ཚིག་དོན་དང་མཚམས་སྦྱོར་དང་། བརྒལ་ལན་དེ་བྱས་ཏེ། བདུན་པོ་དེའི་ནང་ལ་སྐབས་སོ་སོ་ལ་མར་བརྗོད་བསྡད་པ་ཅིག་རེད། ད་བསྡུས་དོན་དེ་རྣམ་པ་བདུན་བྱས་ནས་གང་ལྟར་དེ་རྣམ་པར་བཤད་པའི་ཚུལ་མཚམས་བཅད་བསྡུས་པ་ཡིན་ན་རྣམ་པ་བདུན་བྱས་ནས་འདུག་སེ་གསུངས་པ་རེད། རྣམ་པ་བདུན་གྱི་ནང་ལ་གླེང་གཞི་དང་གླེང་བསླང་བ། ཡོངས་སུ་ཤེས་པར་བྱ་བའི་དངོས་པོ། ཡོངས་སུ་ཤེས་པར་བྱ་བའི་དངོས་པོ་ཟེར་ཡ་དེ་ད་བརྗོད་བྱའི་དོན་གཙོ་བོ་དེ་རེད། ཡོངས་སུ་ཤེས་པར་བྱ་བའི་དངོས་པོ་ངོས་བཟུང་བ། དེ་ཡོངས་སུ་ཤེས་པའི་ལམ་བསྟན་པ། དེ་ཡོངས་སུ་ཤེས་པའི་འབྲས་བུ་བསྟན་པ། ཇི་ལྟར་ཡོངས་སུ་ཤེས་པར་བྱ་བའི་ཚུལ་བསྟན་པ། དེ་མདོ་སྡེའི་དགོས་པ་ཨ་ཐུ་ཟེར་ནས་བང་བསྒྲིགས་ནས་གསུངས་བཞག་ད་དང་པོ། ང་ཚོ་ནམ་རྒྱུན་གླེང་གཞི་དང་གླེང་བསླང་བ་ཟེར་ནས་དབྱེ་བ་གཉིས་ཕྱེ་ཡ་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། དེ་ངས་མཇལ་མྱོང་བའི་ནང་ལ་ཡ་ཀ་མ་ལ་ཤཱི་ལ་དེ་རྐྱང་པ་རབ་ཅིག་མ་གཏོགས་མཐོང་ཡ་མི་འདུག་གླེང་གཞི་དང་གླེང་བསླང་བ་གཉིས་ཆ་ལ་ས་བཅད་གཅིག་གི་ནང་ལ་ཨ་ནི་འགྲོ་ཡ་རེད་ཅི་རེད་དེ། ཀ་མ་ལ་ཤཱི་ལ་གི་དེ་ཐ་དད་གཉིས་སུ་ཕྱེ་གནང་བ་དེ་ལས་ཏན་ཏན་དགོས་པ་ཡོད་མདོག་ཁ་པོ་རེད་བསམ་འདུག་ད་འདུག་ཟེར་ནས་ང་རང་ཚོ་ནང་པའི་ནང་པ་རབ་རེད། བོད་པའི་ས་སྐྱ་སྤྲང་ཚོ་རབ་བྱས་པ་ཡིན་ན། མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་ཟེར་ནས་གསུམ་གྱི་ནང་ལ་ཕྱེ། མཚན་གྱི་དོན་ཟེར་ཡ་དེ། མདོ་དང་བསྟན་བཅོས་ག་རེ་ཡིན་ནའི་དེའི་མཚན་གྱི་བརྗོད་ཚུལ་དེ་བྱས། དེ་ནས་འགྱུར་ཆ་ཟེར་ཡ་དེ། ལོ་ཙཱ་བས་རྒྱ་གར་ནས་བསྒྱུར་བའི་སྐབས་ལ་ཡ། རྒྱ་གར་གྱི་སྐད་ནས་བསྒྱུར་བའི་སྐབས་ལ་ཡ། བསྒྱུར་བྱ་གང་ལ་མཛད་ཡོད་པ། དེའི་དབང་གིས་གཞུང་དེ་སྡེ་སྣོད་གསུམ་པོ་གང་ཁོངས་སུ་གཏོགས་པ་ཤེས་ཡ་བྱས། དེ་ནས་གཞུང་གི་དོན་བྱས། དེ་ནས་མཇུག་གི་དོན་བྱས། འདུག་སེ་བྱས་པ་ཡིན་ན་འགྲིག་པ་རེད། ད་གཞུང་གི་དོན་གྱི་ནང་ལ་ད་ལྟ་ངས་གོང་དུ་ཞུས་པའི་གླེང་གཞི་དང་གླེང་བསླང་བ་ཟེར་ཡ་བྱས་ཏེ་གཞུང་གི་དོན་ནང་ལ་མར་སྦྱར་བཞག་ན་འགྲིག་ཡོད་པའི་བཟོ་འདྲ་ཅིག་རེད། ད་ཐོག་མ་མཚན་གྱི་དོན་སྐོར་ལ་བཤད་པ་ཡིན་ན། རྒྱ་གར་སྐད་དུ་ཨཱརྱ་ཤ་ལི་སྟམ་བྷ་ནཱ་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་ས་ལུ་ལྗང་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། སངས་རྒྱས་ཀྱིས་གསུངས་པའི་མདོ་ནང་ལ་ཡང་མཚན་མེད་པ་ཧ་ལམ་མེད་པ་རེད། མདོ་ཚང་མ་ལོག་ལ་ཡང་མཚན་ཡོད་རེད། མཚན་དེ་ལ་བརྟེན་ནས་མདོ་དེའི་བརྗོད་བྱའམ་དགོས་པ། ཡང་ན་ཁྱབ་བྱ་བརྗོད་བྱ་ལ་སོགས་པ་གསལ་བར་བྱེད་ཐུབ་པའི་ནུས་པ་ཅིག་རེད། མདོ་ཁ་ཤས་ལ་ཡང་མཚན་གཉིས་གསུམ་ཡོད་པ་དེ་འདྲ་ཡང་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་མཁས་པ་ཚོས་མདོ་འགྲེལ་བའི་སྐབས་ལ་ཡང་མཚན་གྱི་དོན་བསྒྱུར་གྱི་ཆ་གསུང་ཡ་དེ་ས་བཅད་དྲང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མདོ་དེའི་མཚན་ལ་བརྟེན་ནས་མདོ་དེའི་དགོས་པ་ག་རེ་ཡིན་པ་དང་། ཁྱབ་བྱ་བརྗོད་བྱ་ག་རེ་ཡིན་པ་དང་། བརྗོད་བྱ་ག་རེ་ཡིན་པ་རྟོགས་ཐུབ་ཡ་ཡོད་བསྡད་པ་ཅིག་རེད། མདོ་ཡི་མཚན་འདོགས་ཚུལ་གྱི་ཐོག་ལ་ཡང་རྣམ་གྲངས་མང་པོ་ད་གཞུང་ནས་བཤད་པ་རེད། མདོ་འགྲེལ་ཚོ་ནང་ནས་བཤད་པ་རེད། དེ་ནང་ནས་ཕྱོགས་ཙམ་ཅིག་ཞུས་པ་ཡིན་ན། མདོ་སྡེ་མང་པོ་ཅིག་གི་གཞུང་ཚད་ལ་བརྟེན་ནས་མཚན་བཏགས་པ། འབུམ་ཟེར་ཡ་དང་ཉི་ཁྲི་ཟེར་ཡ་དང་8000་པ་ཟེར་ཡ། ཤེས་རབ་ཕར་ཕྱིན་པའི་མདོ་སྡེ་ཡིན་པ་གང་ཞིག་ལ་ཡང་མཚན་བཏགས་པའི་སྐབས་ལ། གཞུང་འདིའི་གྲངས་ཚད་ཤོ་ལོ་ཀའི་གྲངས་ཚད་ག་ཚོད་ཡོད་པ་དེ་ལ་བརྟེན་ནས་མཚན་བཏགས་པ་དང་། ཁ་ཤས་ཞུ་བ་པོའི་མཚན་ནས་བཏགས་པ། གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ཡ་རེད་པ་དང་། དྲི་མ་མེད་པ་གྲགས་པས་ཞུས་པའི་མདོ་ཟེར་ཡ་སོགས། དེ་བྱས་ཏེ་ཞུ་བ་པོའི་མཚན་གྱི་བརྒྱུད་ནས་བཏགས་པ། ཁ་ཤས་ཡུལ་གྱི་ཆ་ནས་བཏགས་པ། ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ། ལང་ཀར་གཤེགས་པའི་མདོ་ཟེར་ཡ་སོགས། སངས་རྒྱས་གང་དུ་གཤེགས་ནས་གང་དུ་གསུངས་པ་དེ་ཡུལ་གྱི་ཆ་ནས་བཏགས་པ་དང་། དེ་ནས་ཁ་ཤས་བརྗོད་བྱའི་དོན་ནས་ཟབ་མོའི་མདོ་ཟེར་ཡ་དང་། ཤེས་རབ་ཕ་རོལ་ཕྱིན་པའི་མདོ་ཟེར་ཡ་དང་། ས་ཡི་སྙིང་པོ་འཁོར་ལོ་སྤྱོད་པའི་མདོ་ཟེར་ཡ་རེད། མང་ཆེ་བ་བརྗོད་བྱའི་ངོས་ནས་བཏགས་པ། ད་སཱ་ལུ་ལྗང་པའི་མདོ་ཟེར་ཡ་ལྟ་བུ་ཡིན་ན། དཔེ་ཡི་སྒོ་ནས་བཏགས་པ། དཔེ་ཡི་སྒོ་ནས་བཏགས་པའམ། ཡང་ན། མདོ་འདི་གསུངས་པའི་རྐྱེན། སཱ་ལུ་ལྗང་པ་ལ་གཟིགས་ནས་སཱ་ལུ་ལྗང་པ་ཟེར་ཡ་དེ་ཞིང་ཁའི་ནང་ལ་བཏབ་བཞག་པའི་འབྲས་ཀྱི་མྱུ་གུ། ལྗང་གུ་ཅི་བདེ་བ་དེ་ལ་ཡང་སཱ་ལུ་ལྗང་པ་ཟེར་ལབ་པ་རེད། སངས་རྒྱས་ཀྱིས་ཞིང་ཁའི་ནང་ལ་འབྲས་སཱ་ལུ་ལྗང་པ་ཅི་བདེ་བ་དེ་གཟིགས་ནས་བཏགས་པ་ཡིན་ཙང་། དེ་ད་ཕལ་ཆེར་མདོ་སྡུད་པ་པོས་བཏགས་ཡོད་ན་འདི་ནང་ལ་གསལ་པོ་གང་ཡང་མི་འདུག་སྟེ། མདོ་སྡུད་པ་པོས་བཏགས་ཡོད་ན། ཤཱ་རིའི་བུ་དང་བྱམས་པས་བཏགས་ཡོད་ན་གང་ལྟར་སཱ་ལུ་ལྗང་པའི་མདོ་ཟེར་ཡ་དེ། ཤཱ་རིའི་བུས་ཐོག་མར་གསུངས་དུས་སྐབས་ལ་སཱ་ལུ་ལྗང་པ་ལ་གཟིགས་ནས་མདོ་དེ་གསུངས་པ་རེད། དེ་ལ་བརྟེན་ནས་མཚན་དེ་བཏགས་པ་ཡིན་ཙང་མཚན་འདོགས་པའི་ཚུལ་དེ། རྐྱེན་གང་ལ་བརྟེན་ནས་མདོ་གསུངས་པ་དེའི་སྒོ་ནས་བཏགས་པ་རེད་ཡིན་པ་རེད། མཚན་དེ་རྒྱ་གར་སྐད་དུ་བོད་སྐད་དུ་ཟེར་ནས་ཤན་སྦྱར་བྱས་ནས་མདོ་དང་བསྟན་བཅོས་ག་རེ་ཡིན་ནའི་རྒྱ་གར་ནས་བསྒྱུར་བའི་གཞུང་ཅིག་ཡིན་ཕྱིན་ཆད་དེ་མགོ་ལ་ཡང་མཚན་རྒྱ་བོད་ཤན་སྦྱར་བཞག་དགོས་ཡ་དེ་བོད་ཀྱི་ཆོས་རྒྱལ་གོང་མ་ཚོའི་སྐད་ཆ་རེད། སློབ་དཔོན་ཐུགས་རྗེ་ཅན་དང་མཁན་ཆེན་བྱང་ཆུབ་སེམས་དཔའ་ཆོས་རྒྱལ་གསུམ་གདན་འཛོམས་པའི་ཐོག་ནས་བོད་ལ་སངས་རྒྱས་ཀྱི་བསྟན་པའི་གཞི་རྩ་བརྟན་པོ་ཅིག་ཚུགས་ཡག་གི་འཆར་གཞི་བསྒྲིགས་པའི་སྐབས་ལ་ཡང་། གནས་བརྟན་སྡེ་པའི་བསྟན་པ་དར་ས་ཚོ་དང་མི་འདྲ་བར་བོད་ལ་དམིགས་བསལ་གྱི་ཁེ་ཕན་ཟེར་དགོས་རེད་པས། ད་གོ་སྐབས་བཟང་པོ་ཅིག་བྱུང་ཡོད་རེད། འཕགས་པ་གནས་བརྟན་སྡེ་པའི་བསྟན་པ་དར་ས་གི་ལུང་པ་མང་ཆེ་བའི་ནང་ལ་འདུལ་བ་གཙོ་བོར་གྱུར་པའི་སངས་རྒྱས་ཀྱི་གསུང་རབ་དེ་བཅས་དེ་ཡུལ་ལུང་སོ་སོའི་སྐད་ལ་བསྒྱུར་ཡག་དེ་གནས་བརྟན་ཚོས་གནང་བ་མ་བྱིན་པ་རེད། ཡུལ་ལུང་སོ་སོའི་སྐད་ལ་བསྒྱུར་ཡིན་ན་དེ་ནོར་འཁྲུལ་འགྲོ་ཡག་གི་ ལྷད་ཞུ་ཡ་དེ་ནོར་འཁྲུལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ཁོ་རང་ཚོའི་གཞུང་པཱ་ལིའི་སྐད་ནང་ལ་ཀློག་གི་ཡོད་པ་ཡིན་ཙང་། ཐོག་མར་པཱ་ལིའི་སྐད་ལ་སྦྱངས། ཨ་ནི་དེ་ནས་སངས་རྒྱས་ཆོས་ལ་སྦྱངས་པ་མ་གཏོགས། སངས་རྒྱས་ཀྱིས་གསུངས་པའི་མདོ་དང་དེའི་དགོངས་འགྲེལ། རྒྱ་གར་མཁས་པ་ཚོས་བརྩམས་པ་ཟེར་ཏེ། ཡུལ་ལུང་རང་རང་སོ་སོའི་སྐད་ལ་བསྒྱུར་ཡག་གི་སྣང་བ་དེ་མ་བྱུང་བ་རེད། དེ་ཡིན་ཙང་སློབ་གཉེར་ལ་ཡ་དེ་ཙམ་གྱི་རྒྱ་ཁྱབ་ཆེན་པོ་དང་མཐར་ཕྱིན་པ་མ་ཡོང་ཡ་དེ་སྐད་ཀྱི་འགག་རྩ་ར་བ་ཅིག་ལ་ཐུག་སྟེ། སྔོན་ལ་སྐད་སྦྱངས། ཨ་ནི་གཞི་ནས་ཆོས་སྦྱང་དགོས་ཡ་ཅིག། བོད་ལ་ཡ་ཆོས་རྒྱལ་གོང་མ་ཚོས་རང་སྐད་ཀྱི་ཐོག་ནས་ཆོས་ཡོངས་སུ་རྫོགས་པ་སྦྱང་ཐུབ་ཡག་གི་ཆེད་དུ། སློབ་དཔོན་ཐུགས་རྗེ་ཅན་དང་མཁན་ཆེན་བྱང་ཆུབ་སེམས་དཔའ་གཉིས་ཆ་ལོག་གི་མོས་མཐུན་གྱི་ཐོག་ནས། བོད་ཀྱི་སྐད་དེ་ལེགས་སྦྱར་གྱི་སྐད་དང་དོ་མཉམ་པ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། བྱས་ཙང་ད་ལྟ་འཇིག་རྟེན་འདིའི་ནང་ལ་སྐད་ཡིག་ད་ལྟ་བེད་སྤྱོད་བྱེད་བཞིན་པ་7000་ཡས་མས་ཅིག་གི་ཞིག་འདུག། དེ་ནང་ནས་ལེགས་སྦྱར་གྱི་སྐད་ནང་ནས་ཞིབ་ན་གྲངས་གང་ཡོད་པ་ནང་བཞིན་100%་བསྒྱུར་ཐུབ་ཡག་སྐད་ཡིག་དེ། ལེགས་སྦྱར་གྱི་སྐད་དོ་མཉམ་པའི་སྐད་ཡིག་དེ་བོད་སྐད་མ་གཏོགས་ཡོད་མ་རེད། བོད་སྐད་ཐོག་མ་ཡ་གྱལ་བཏམས་པའི་སྐབས་ནས། བོད་ཀྱི་བརྡ་སྤྲོད་ཀྱི་གཞུང་ཡ་གྱལ་བཏམས་པའི་སྐབས་ནས་དམིགས་བསལ་ཐུགས་སྣང་ག་རེ་གནང་ཡོད་རེད་ཟེར་ན། ལེགས་སྦྱར་གྱི་སྐད་དང་དོ་མཉམ་པ་བཟོ་ཡ་དེ་ཐུགས་སྣང་གནང་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ཡ་ལེགས་སྦྱར་གྱི་སྐད་ལ་གང་མངོན་པར་གསལ་བར་བྱེད་ནུས་པ་དེ་བོད་སྐད་ལ་མངོན་པར་གསལ་བར་བྱེད་ནུས་པ་དང་། ལེགས་སྦྱར་སྐད་ལ་གང་ཡོད་པ་དེ་ཇི་མ་ཇི་བཞིན། དཔེ་མཚོན་རབ་ཞུས་པ་ཡིན་ན། ལེགས་སྦྱར་གྱི་སྐད་ལ་ཡོད་པའི་ཉིས་འགྱུར་ཟེར་ཡ་དེ་བྱས་ཏེ་བོད་སྐད་ལ་མ་གཏོགས་རྒྱ་གར་གྱི་སྐད་ཡིག་གཞན་པའི་ནང་ལ་དཀོན་པོ་རེད། ཡང་དག་པ། རྣམ་པར་དག་པ། དག་པ་ལ་སོགས་པ་དེ་འདྲའི་གི་ཉིས་འགྱུར་གྱི་ཐ་སྙད་ལ་བརྟེན་ནས་ལེགས་སྦྱར་གྱི་ནང་ལ་ཉིས་འགྱུར་21 22་གང་ཡང་རུང་བ་ཡོད་པ་བྱས་ཏེ་གང་ག་ཆ་ཚང་བ་ཡོད་པ་དེ་བོད་སྐད་རྐྱང་པ་གི་བཟོ་འདྲ་ཅིག་རེད། སྤྱིར་བཏང་ལེགས་སྦྱར་ནང་བཞིན་བོད་སྐད་ལ་ཡ། ཚིག་གི་ནང་ལ་ཡོད་པའི་ཡིག་འབྲུ་དེ་ཚོ་མར་བཤིག་ནས་བྱིངས་ནས་གྲུབ་པའི་ཚུལ་བྱས་ཡ་ད་ཕལ་ཆེར་མེད་པ་རེད། གང་ཡིན་ཟེར་ན་བོད་ཀྱི་ཡི་གེ་ལ་ཡ་རྗེས་འཇུག་གི་གྲོགས་བྱས་པ་མ་གཏོགས་སྲོག་ལྡན་སྲོག་མེད་ཀྱི་རྣམ་གཞག་བྱས་མེད་པ་ཡིན་ཙང་། ལེགས་པར་སྦྱར་བ་ནང་བཞིན་གྱི་ལེགས་པར་སྦྱར་ཡག་དེ་མེད་པ་རེད་དེ། སྒྲ་ཡི་ཐོག་ནས་དོན་ལ་འཇུག་ཡག་གི་ཐབས་ཤེས་དེ་མེད་པ་རེད་དེ། ཡིན་ན་ཡང་ལེགས་སྦྱར་གྱི་ནང་ལ་གང་ཡོད་པ་དེ་བཞག་ཐུབ་ཡག་ཞིག། དེ་འདྲ་ཡིན་དུས་སྐབས་ལ་ཡང་སྤྱིར་བཏང་བོད་ཀྱི་སྐད་དང་ཡི་གེ་ག་དུས་བྱུང་དང་མ་བྱུང་ད་དེ་རྩོད་པའི་གཞི་རབ་ཅིག་རེད། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཞེས་པའི་ཐ་སྙད་དེ་བེད་སྤྱོད་གནང་ཡོད་རེད། འགྲེལ་ཆེན་དྲི་མེད་འོད་བརྩམས་པའི་དུས་དེ་སྟོན་པ་མྱ་ངན་འདས་ནས་ལོ་600་ལ་རེད། ད་སྟོན་པ་མྱ་ངན་འདས་ནས་ལོ་600་ལ་ཡ་བོད་ཀྱི་སྐད་ཡིག་ཡོད་པ་ཞིག་འགྲེལ་ཆེན་དྲི་མེད་ནང་ལ་གསལ་གྱི་ཡོད་རེད་དེ། དེ་ད་ལྟ་ཡོད་པའི་སྐད་ཡིག་དེ་ཡིན་འགྲོ། ཡང་དེ་ལས་གཞན་པའི་སྐད་ཡིག་ཅིག་ཡིན་འགྲོ། དེ་ད་རྩོད་གཞི་རབ་ཅིག་རེད། ད་ནང་བཞིན་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་མངོན་རྟོགས་རྒྱན་གྱི་ལུང་དངོས་སུ་མངོན་རྟོགས་རྒྱན་ལབ་ཡོད་མ་རེད་དེ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད་ཟེར་ཚིག་དེ་ཡོད་རེད། བྱས་ཙང་ད་མངོན་རྟོགས་རྒྱན་ཐོག་མའི་གི་སྟོན་པ་འདས་ནས་ལོ་900འི་རྗེས་སུ་རྗེ་བཙུན་གདན་འདྲེན་ཞུས་པའི་དབང་བྱས་པ་ཡིན་ན་དེ་ཡོད་མ་རེད་དེ། ད་གང་ལྟར་མངོན་རྟོགས་རྒྱན་དེ་སྔོན་ནས་ཡོད་པ་ལ་ཆ་བཞག་ནས་ཤམ་བྷ་ལ་ལ་སོགས་པ་དེ་ནང་དར་ཆོག་གི་རེད་བ། དེ་ཚོ་དཔྱད་གཞི་བཟོ་འདྲ་ཅིག་རེད། གང་ལྟར་ད་ལྟ་ཡོད་པའི་ཐོན་མི་སམ་བུ་ཊས་ལེགས་སྦྱར་གྱི་སྐད་ལ་གཞི་བཞག་ནས་ཡོད་པའི་བོད་ཀྱི་སྐད་ཡིག་དེ་ ལེགས་སྦྱར་དང་གནས་ཚད་མཉམ་པའི་སྐད་ཡིག་ཅིག་ཡིན་ཙང་། ད་གཞུང་གང་ག་ལོ་བོད་སྐད་ལ་བསྒྱུར་ཡག་གི་གོ་སྐབས་དེ་བྱུང་བ་རེད། གོ་སྐབས་བྱུང་བ་ནང་བཞིན་བོད་པས་དེའི་གོ་སྐབས་ཆ་ཚང་བླངས་ནས་ད་ད་ལྟའི་གནས་སྐབས་ལ་སངས་རྒྱས་ཀྱིས་གསུངས་པའི་མདོ་དང་རྒྱུད་ཀྱི་ལུང་། ད་ག་ནང་བཞིན་རྒྱ་གར་མཁས་པ་ཚོས་བརྩམས་པའི་དགོངས་པ་འགྲེལ་བའི་བསྟན་བཅོས། བོད་ཀྱི་སྐད་ཡིག་ལ་ཇི་ཙམ་བཞུགས་པ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེ་ནང་བཞིན་གྱི་སྐད་ཡིག་གཞན་པ་གང་གི་ནང་ལ་མེད་པ་རེད། མེད་པ་ཙམ་དུ་མ་ཟད་པའི་གང་ཡོད་པ་དེ་ཡང་འགྱུར་གྱི་སྤུས་ཚད་ཀྱི་ཆ་ནས་བོད་ཀྱི་ནང་ལ་ཡོད་པ་ནང་བཞིན་འཇིག་རྟེན་གྱི་ཁམས་གཞན་པ་གང་ལ་ཡང་མེད་པ་རེད། དེ་ཡིན་ཙང་སྒྲ་སྒྱུར་གྱི་ལས་གཞི་རྒྱ་ཆེན་པོ། སྒྲ་སྒྱུར་སྡེ་ཚན་བཙུགས་བྱས། རྒྱ་གར་གྱི་པཎྜི་ཏ་བརྒྱ་ཕྲག་མང་པོ་དང་བོད་ཀྱི་ལོ་ཙཱ་བ་བརྒྱ་ཕྲག་མང་པོས་མི་རབས་ནས་མི་རབས་བརྒྱུད་དེ་སྒྲ་སྒྱུར་གྱི་ཕྱག་ལས་གནང་པའི་སྐབས་ལ་ཡང་། དེ་གཞུང་གི་ཁྲིམས་ཡིག་དང་བཅས་ནས། དཔེར་ན་སྒྲ་སྒྱུར་བམ་པོ་གཉིས་པ་ཟེར་ཡ་ལྟ་བུ་བཙལ་བ་ཡིན་ན་བཀས་བཅད་དང་སྒྲ་སྒྱུར་སྟངས་ཀྱི་ལམ་སྟོན་དེ་རེད། བྱས་ཙང་གཞུང་ཐམས་ཅད་ཀྱི་མགོ་ལ་མཚན་དེ་རྒྱ་བོད་ཤན་སྦྱར་བཞག་དགོས་ཡ་དེ་ཕན་ཐོགས་ཞེ་པོ་བྱུང་བ་རེད། དེ་མིན་པ་ཡིན་ན། བོད་སྐད་རྐྱང་པ་མ་གཏོགས་མེད་པ་ཡིན་ན། རྩ་བའི་གཞུང་གི་ལེགས་སྦྱར་སྐད་ལ་མཚན་ག་རེ་ཡིན་པ་དེ་ཏག་ཏག་ར་འཕྲོད་ཐུབ་ཡ་དཀའ་ལས་ཁག་པོ་རེད། ང་རའི་ཉམས་མྱོང་ནང་ལ། འཇམ་དཔལ་གྲགས་པ་ལ་ཡ། དེ་མ་རག་གོང་ལ། འགྲེལ་ཆེན་དང་། དུས་འཁོར་གྱི་གཞུང་རྒྱ་དཔེ་ནང་ལ་མ་རག་གོང་ལ་ང་ཚོས་འཇམ་དཔལ་གྲགས་པ་ཟེར་ཡ་དེ། ཕར་བཙལ་ག་འགྲོ་དུས་སྐབས་ལ། མཉྫུ་ཤྲཱི་ཀིརྟི་ཟེར་ཡ་བཙལ་ག་ཕྱིན་པ་རེད། མཉྫུ་ཤྲཱི་ཀིརྟི་ཟེར་ཡ་དེ་རེད་མི་འདུག་བ། ད་མཉྫུ་ཤྲཱི་ཡ་ཤ། བྱས་ཙང་དཔེར་ན། ཤན་སྦྱར་གྱི་ཚིག་དེ་མེད་པ་ཡིན་ན། ས་ལུ་ལྗང་པ་ལྟ་བུ་ཡང་བོད་སྐད་ཀྱི་ཐོག་ནས་ཕར་བཙལ་དགོས་བྱུང་བ་ཡིན་ན། ཤ་ལི་ཨང་ཀུར་ཟེར་ཡག་གི་བཟོ་འདྲ་དེ་འདྲའི་ལབ་ཡག་གི་གོ་སྐབས་དང་ཉེན་ཁ་ཡོད་བསྡད་པ་ཅིག་རེད་པ། དེ་ཡིན་ཙང་གཞུང་མཁན་སློབ་ཀྱི་བཀའ་བཅད་གནང་པ་ནང་བཞིན་ལེགས་སྦྱར་གྱི་སྐད་ཀྱི་མཚན་འདི་ལེགས་སྦྱར་ནས་བསྒྱུར་བའི་གཞུང་ཐམས་ཅད་མགོ་ལ་སྐད་གཉིས་ཤན་སྦྱར་བྱས་ནས་བཞག་དགོས་པའི་བཀའ་བཅད་གནང་པ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བསམ་གྱི་འདུག་ད་རྒྱ་གར་ཟེར་ཡག་གི་ཡུལ་གྱི་མིང་དེ་བོད་པའི་ཐུན་མོང་མ་ཡིན་པའི་སྐད་ཅིག་རེད། མ་གཏོགས་རྒྱ་གར་སྐད་ནས་ཕར་བོད་སྐད་ལ་བསྒྱུར་བ་ཅིག་མ་རེད། འཕགས་པའི་ཡུལ་ཟེར་ཡག་སོགས་མིན་ན་ཨཱརྱ་ཝ་ནས་ཕར་བསྒྱུར་བ་དང་། ད་དེ་འདྲའི་ཡོད་རེད་མ་གཏོགས་སྤྱིར་བཏང་རྒྱ་གར་ཞེས་པ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། བོད་སྐད་རང་གི་ནང་ནས་འདོད་རྒྱལ་གྱི་དབང་གིས་རྒྱ་ཆེན་པོ་ཡོད་པའི་ཁྱིམ་མཚེས་གཉིས་ཆ་ལ་རྒྱ་ཞེས་པའི་མིང་དེ་བཏགས། དེ་ལ་ཡ་བྷ་ར་ཏི་ཨཱརྱ་ཝ་དི་ལ་ཡ་རྒྱ་གར་རྒྱ་དཀར། ཁ་དོག་དཀར་པོའི་ཚིག་དེ་རེད། དེ་མིང་བརྡ་འདྲེན་ཚུལ་གྱི་ཆ་ནས་གར་ཞེས་པའི་ཐ་སྙད་འཇོག་པ་རེད་མ་གཏོགས་ཁ་དོག་དཀར་དོན་དག་རེད། རྒྱ་མི་ལ་ཡ་རྒྱ་ནག་ཟེར། རྒྱ་དཀར་དང་རྒྱ་ནག་ཞེས་པ་དེ་བོད་པའི་ཐ་སྙད་ཅིག་རེད། དེ་གང་བྱས་བྷ་ར་ཏི་ལ་ཡ་གོ་དགོས་པ་རེད། སྤྱིར་བཏང་སྐད་ཞེས་པ་དེ་ལ་ཡང་རིམ་པ་ར་བ་གཉིས་ཡོད་རེད། བརྡ་སྤྲོད་ཀྱི་ལུང་དུ་སྟོན་པའི་གཞུང་དང་། ལུང་དུ་སྟོན་པའི་གཞུང་ཡོད་པའི་ངག་གི་སྨྲ་བརྗོད་ཅིག་ལ་ཡང་སྐད་ཟེར་ལབ་དགོས་པ་རེད། བརྡ་སྤྲོད་ཀྱི་གཞུང་མེད་པའི་ངག་གི་སྨྲ་བརྗོད་ལ་ཡང་སྨྲ་བརྗོད་ཟེར་ལབ་པ་མ་གཏོགས་སྐད་ཟེར་ཐ་སྙད་དེ་མི་འཇོག་པ་རེད། བྷ་ཤ་དང་བོ་ལི་དང་རྒྱ་གར་སྐད་ལ་བྱས་པ་ཡིན་ན། སྐད་ཟེར་ལབ་དུས་སྐབས་ལ་ ལེང་གུ་ཨེཇ་ཟེར་ཡ་དེ་རེད། བྷ་ཤ་ཟེར་ཡ་དེ་རེད། དེ་ལ་ཡང་ངེས་པར་དུ་ལུང་དུ་སྟོན་པའི་བརྡ་སྤྲོད་ཀྱི་གཞུང་ལུགས་ཡོད་དགོས་པ་རེད། དེ་གི་སྒྲིག་ལམ་ཡོད་དགོས་པ་རེད། ཤབྡ་ཨ་ནུ་ཤཱ་སན། ཚིག་གི་རྗེས་སུ་སྟོན་པ་ཡོད་པ་དེ་ལ་སྐད་ཟེར་ལབ་ཀྱི་རེད། དེ་ཡི་གེ་ནང་ལ་བྲིས་རུང་བ་ཅིག་དགོས་པ་རེད། ད་སྐད་ཀྱི་ཟུར་ཆག་ནས་སྐད་རང་གི་ཐ་སྙད་ནང་ལ་མ་བསྡད་པ་བྱས་ནས་བོ་ལི་གི་ནང་ལ་སྨྲ་བརྗོད་ཀྱི་ནང་ལ་ཟག་ཕྱིན་པ་དེ་འདྲ་ཡང་གང་ནས་ཟག་པ་གང་ནས་ཟུར་ཆག་པ་དེ་སྐད་དེའི་ཁོངས་གཏོགས་ལ་བཞག་དགོས་རེད་ཅེས་རེད། ད་དེ་བོད་སྐད་ལ་བསྒྱུར་བ་ཡིན་ན་འཕགས་པ་ཞེས་པ། འཕགས་པ་ཞེས་པ་དེ་འཇིག་རྟེན་ལས་འདས་པའི་གང་ཟག་གི་མཚན་རེད། དེང་རབས་ཀྱི་མཁས་པ་མང་པོ་ཅིག་གིས། མཁས་པ་མང་པོ་ཅིག་རབ་རེད། དེང་རབས་ཀྱི་བྱུང་རབས་སྨྲ་བ་དང་བརྡ་སྤྲོད་སྨྲ་བ་མང་པོས་འཕགས་པ་ཞེས་པ་དེ་རིགས་རྒྱུད་ཅིག་གི་མིང་ཡིན་པ་རེད་ཅེས། འཕགས་པ་ཞེས་པའི་རིགས་རྒྱུད་ཅིག་བྱུང་རྒྱུ་བྱུང་བ་རེད། རྒྱ་གར་ནང་ལ་བྱུང་བ་རེད། ཨཱརྱ་ཟེར་ཡ་དེ། དེ་མིང་མཚུངས་པ་རེད་མ་གཏོགས་དོན་དག་འཕགས་པ་ཞེས་པའི་དོན་དེ་རིགས་རྒྱུད་ཀྱི་སྐད་ཆ་གང་ཡང་མ་རེད། དེ་ཁོ་ན་ཉིད་ཀྱི་དོན་གཉིས་སྣང་བྲལ་བའི་ཐོག་ནས་མངོན་སུམ་མཐོང་བའི་ལམ་ཐོབ་པའི་སྐབས་ལ་ཡང་འཕགས་པ་ཟེར་ལབ་དགོས་པ་རེད། ད་སྤྱིར་བཏང་གྲུབ་མཐའ་སྨྲ་བ་སོ་སོས་འཕགས་པའི་ལམ་གྱི་རྣམ་གཞག་བྱེད་སྟངས་ཕྲན་བུ་མི་འདྲ་བ་ཡོད་རེད་དེ། ད་སྤྱིར་བཏང་དབུ་མའི་ལུགས་དང་བསྟུན་ནས་དེ་བྱས་པ་ཡིན་ན། སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་ནམ་ཞིག་རྙེད་པ་ན། ཐེག་པ་ཆེན་པོའི་མཐོང་ལམ། ཐེག་པ་ཆེན་པོའི་མཐོང་ལམ་བྱས་ན་མི་འདུག་ད་ཐེག་པ་གང་ཡིན་ན་དེ་མཐོང་ལམ་ཐོབ་དགོས་རེད། མཐོང་ལམ་དེ་འཕགས་པའི་ལམ་རེད། དེ་འདྲའི་ཐེག་པ་གང་དེ་འདྲ་ཡང་འཕགས་པ་ཞེས་པའི་མིང་ཐོབ་པ་རེད། མདོ་མང་པོའི་མཚན་གྱི་སྔོན་ལ་འཕགས་པ་ཞེས་ཡོད་པ་དང་། ཡང་མདོ་ཁ་ཤས་ལ་ཡང་འཕགས་པ་ཞེས་པའི་ཚིག་མེད་པ་དེ་འདྲའི་ཅི་རིགས་ཅིག་ཡོད་རེད། ད་དེ་བཀའ་བསྡུ་བ་པོའི་སྦྱར་སྟངས་རབ་ཅིག་ཡིན་པ་ཡིན་ན། དེ་ལ་ཡང་ཅིག་སྒྲིག་ལམ་རེ་ཅིག་ཡོད་ན་དེ་ངས་ཞུ་ཤེས་ཀྱི་མེད། འཕགས་པ་ཡོད་པ་དང་མེད་པའི་མདོ་ཡི་དོན་ལ་ཡང་། མདོ་མང་ཆེ་བ་ཅིག་ལ་འཕགས་པ་ཞེས་པ་ཡོད་པ་ཅིག་རེད། འཕགས་པ་ཞེས་པ་ཡོད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གང་བསྟན་པར་བྱ་བའི་བརྗོད་བྱ་དེ་བྱས་ཏེ། འཕགས་པའི་གཟིགས་ངོ་ལ་གྲུབ་པ། གང་བསྟན་པའི་བརྗོད་བྱ་དེ་འཕགས་པའི་གཟིགས་ངོ་ལ་གྲུབ་པའམ། གང་བསྟན་པའི་བརྗོད་བྱ་དེ་འཕགས་པའི་ལམ་གྱི་ཡན་ལག་ཏུ་གྱུར་པ། འོ་དེ་འདྲ་ཅིག་ཡིན་པ་ཡིན་ཙང་འཕགས་པ་ཟེར་ཡ་ཅིག་ཡོད་རེད། སཱ་ལུ་ལྗང་པ་ཞེས་པ་དེ་སཱ་ལུ་ཞེས་པ་འབྲས་ཡིན་བྱས། ལྗང་པ་ཞེས་པ་དེ་མྱུ་གུ་བྱས། ཞིང་ཁ་ནང་འབྲས་བཏབ་བྱས་པའི་དེ་ཡོང་གི་འདུག་འབྲས་མ་སྨིན་པའི་སྐབས་ལ་ཡ། གཞོན་ནུའི་སྐབས་ལ་ཡ། པའི་ལྗང་གུ་ལྗང་ལྗང་བྱས་ནས། ལྗང་ཏིང་ངེ་ས་ལ་བསྡད་པའི་སྦྱོར་བ་རེད་པ། འོ་དེ་ཡིན་ཙང་སཱ་ལུ་ལྗང་པའི་མདོ་ཟེར་ནས་དེ་བཤད་ཚུལ་དེ་ཡིན་པ་རེད། ཐེག་པ་ཆེན་པོའི་མདོ། ད་མདོ་ལ་ཡ། ཐེག་པ་ཆེན་པོའི་མདོ་དང་ཐེག་པ་ཐུན་མོང་བའི་མདོ་གཉིས་ཡོད་རེད་པ། ད་འདུལ་བ་ལུང་སྡེ་བཞི་ལྟ་བུ་ཐེག་པ་ཐུན་མོང་བའི་མདོ་བྱས་ནས་འབྲི་ཡ་ར་ཅིག་རེད། དེ་ནང་བཞིན་ཐེག་པ་ཐུན་མོང་བ། ཐེག་པ་དམན་པ། ཐེག་པ་དམན་པ་རྐྱང་པའི་ཆེད་དུ་གསུངས་པའི་མདོ་དེ་འདྲ་ཡང་ཡོད་རེད། མདོ་འདི་ཐེག་པ་ཆེན་པོའི་མདོ། ཐེག་པ་ཆེན་པོའི་ལམ་སྟོན་པའི་གཞུང་ཡིན་ཙང་ཐེག་པ་ཆེན་པོའི་མདོ་ཟེར། ད་ཐེག་པ་ཞེས་པ་དེ་ལམ་གྱི་ག་རེ་ཞུ་དགོས་རེད་ད། ལམ་ལ་ཡ་ བརྗོད་ཚུལ་མི་འདྲ་བ། མིང་བཏགས་སྟངས་མི་འདྲ་བ་རུ་ཅིག་རེད། ཐིགས་པ་ཞེས་པ་དེ་བོད་སྐད་ལ་བསྒྱུར་ན། ཡང་ན་ཞེས་པ་དེ་རེད་བ། ལེགས་སྦྱར་གྱི་སྐད་དུ་ཡང་ན་ཞེས་པ་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ། ཐིགས་པ་ཞེས་པའི་ཐ་སྙད་གཅིག་དང་། ཤུན་པ་ཞེས་པའི་ཐ་སྙད་གཅིག་གཉིས་ཆ་ཡོད་རེད་དེ། ཐིགས་པ་གསུམ་བཤད་པའི་སྐབས་ལ་ཐིགས་པ་ཞེས་པའི་ཚིག་དེ་བེད་སྤྱོད་བཏང་སྟེ་དེ་སྟབས་བདེ་བ་འདུག་བ། འབྲས་བུ་མི་འདྲ་བ་གསུམ་ན་ཡང་སྒྲུབ་པར་བྱེད་པའི་ལམ་དེ་ལ་ཡང་ཨ་ནི་ཐིགས་པ་མི་འདྲ་བ་གསུམ་ཟེར་ན་འདུག་གསུངས་པ་རེད། འབྲས་བུ་མི་འདྲ་བ་གསུམ་ག་རེ་རེད་ཅེ་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་། དེ་གསུམ་པོ་དེ་ཐིགས་པ་གསུམ་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་པའི་ཐིགས་པ་དེ་ལ་ཡང་ཐིགས་པ་ཆེན་པོ་ཟེར་ལབ་དགོས་པ་རེད། ཉན་ཐོས་དང་རང་རྒྱལ་གྱི་ལམ་ལ་ཡང་ཉན་ཐོས་ཀྱི་ཐིགས་པ་དང་རང་རྒྱལ་གྱི་ཐིགས་པ། ཁོ་གཉིས་བསྡོམས་པའི་སྐབས་ལ་ཐིགས་པ་སྨད་པ། ཡང་ཐིགས་པ་ཆུང་ངུ། ཡང་ཉན་རང་གི་ཐིགས་པ་ཨ་འདུག་ཟེར་ལབ་དགོས་རེད། ཐེག་ཆེན་ལ་ཡང་ཐེག་པ་ཆེན་པོ་ཞེས་པའི་ཐ་སྙད་སྦྱར་དགོས་པའི་རྒྱུ་མཚན་མདོ་སྡེ་རྒྱན་ནང་ལ། དམིགས་པ་དང་སྒྲུབ་པ་དང་ཡེ་ཤེས་དང་བརྩོན་འགྲུས་ལ་སོགས་པ་རྣམ་གྲངས་དྲུག་ཡིན་པ་ཡོད། རྣམ་གྲངས་བདུན། ཐེག་པ་དམན་པ་ལས་ཆེ་བར་འཕགས་པའི་ཆེ་བའི་རྒྱུ་མཚན་བདུན་བཤད་པ་ཡིན་ཙང་། ཡེ་ཤེས་ཁྱད་པར་འཕགས་པ། བརྩོན་འགྲུས་ཁྱད་པར་འཕགས་པ། ཐབས་ལ་མཁས་པ་ཁྱད་པར་འཕགས་པ། ཡང་དག་སྒྲུབ་པ། ཡང་དག་པར་སྒྲུབ་པ། སངས་རྒྱས་ཀྱི་ཕྲིན་ལས། འོ་དེ་བྱས་ཏེ་ཁྱད་པར་དུ་འཕགས་པ་ཡིན་ཙང་། ཐེག་པ་ཆེན་པོ་ཟེར་ལབ་པ་རེད། ད་དེ་ཡན་ཆད་ཀྱི་མཚན་གྱི་དོན་ཟེར་ཡ་དང་ས་བཅད་དབང་དུ་བྱས་པ་ཡིན་ན་མཚན་གྱི་དོན་ཟེར་ཡ་དེ་འདྲ་ཞིག་འགྲེལ་པ་བྱས། མདོ་ཁ་ཤས་ཀྱི་ནང་ལ་མདོ་འདིའི་མཚན་ག་རེ་རེད་ཟེར་ནས་མདོ་ཞུ་བ་པོ་དེ་འདྲས་ཀྱིས་ཡ། སངས་རྒྱས་ལ་ཞུས། ཨ་ནི་སངས་རྒྱས་ཀྱིས་མདོ་འདི་ལ་ཡང་མཚན་འདི་འདྲ་ཞིག་བཏགས་དགོས་རེད། ཡང་མཚན་གཞན་པ་འདི་འདྲ་ཞིག་བཏགས་དགོས་རེད་ཟེར་བྱས་འདི་འདྲ་གསུངས་པ་ཡང་མདོ་མང་པོ་ཡོད་རེད། ས་ལུ་ལྗང་པའི་མདོ་ལྟ་བུ་ཡིན་ན། དེ་མཚན་དེ་ཕལ་ཆེར་བཀའ་བསྡུ་བའི་སྐབས་ལ་བཀའ་བསྡུ་བ་པོས་བཏགས་པ་ཅིག་མ་གཏོགས། ཤཱ་རིའི་བུས་སངས་རྒྱས་ཀྱིས་ས་ལུ་ལྗང་པ་ལ་གཟིགས་ནས་མདོ་འདི་གསུངས་པ་རེད། དེར་གཞི་ལ་བཞག་ནས་ས་ལུ་ལྗང་པའི་མདོ་ཟེར་ནས་ཕལ་ཆེར་བཀའ་བསྡུ་བ་པོས་བཏགས་པ་མིན་འགྲོ་བསམ་གྱི་འདུག་སངས་རྒྱས་རང་གི་ཞལ་ནས་གསུངས་ནས་བཏགས་པ་ཅིག་ཡོད་མ་རེད། ད་དེ་འགྲེལ་པ་བྱེད། ད་རྒྱ་གར་སྐད་དུ་ཟེར་དུས་སྐབས་ལ་ཡང་། གཞུང་མང་ཆེ་བ་ཅིག་གི་ནང་ལ་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་ལྷ་ཡི་སྐད། ལེགས་པར་སྦྱར་བ་ཟེར་དགོས་ཡ་དེ་ག་རེ་རེད་ཅེ་ན། ལེགས་པར་སྦྱར་བའི་བརྡ་སྤྲོད་ཀྱི་རྣམ་གཞག་གི་ནང་ལ། ཚིག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། ཡིག་འབྲུ་མར་བསལ་ནས་བྱིངས་ག་ནས་བྱུང་བ་རེད། བྱིངས་དེ་ལ་ཡ། རྐྱེན་དང་རྣམ་དབྱེ་དང་གྲོགས་ག་རེ་སྦྱར་ཡོད་རེད། ག་རེ་བསུབས་ཡོད་རེད། ག་རེ་ཞུགས་ཡོད་རེད། དེ་འདུག་བྱས་ནས་བཤད་ཡོད་པ་ཡིན་ཙང་དེ་ལ་ལེགས་པར་སྦྱར་བ། སཾསྐྲྀཏ་བྱས་ནས་ལབ་དགོས་ཡ་དོན་དེ་ཡིན་པ་རེད། བྱས་ཙང་སྐད་རིགས་བཞི་ཡོད་པ་དེ། ལེགས་པར་སྦྱར་བའི་སྐད། ཡུལ་མི་རང་བཞིན་པའི་སྐད། ཟུར་ཆག་གི་སྐད། འབྲི་ཡི་སྐད་ཟེར་ནས་སྐད་རིགས་བཞིའི་རྣམ་གཞག་དེ་འདུག་སེ་བྱས་པ་རེད། ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ། སྤྱིར་བཏང་། ཡུལ་མི་རང་བཞིན་པའི་སྐད་དང་ཟུར་ཆག་གི་སྐད་དང་འབྲི་ཡི་སྐད་གསུམ་ཆ་ལོ། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཟུར་ཆག་རང་ལ་བཞག་ནས་འབྲི་མཁན་བཟོ་འདྲ་ཅིག་རེད། ལེགས་སྦྱར་གྱི་སྐད་ནས་ཕྲན་བུ་ཟུར་ཆག་པ་དེ་ཡུལ་མི་རང་བཞིན་པའི་སྐད། ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ་ཡུལ་ལུང་སོ་སོའི་སྨྲ་བརྗོད་ཀྱི་སྐད་དེ་ལ་ཕལ་ཆེར་གོ་ནས་འབྲི་མཁན་འདྲ་ཅིག་རེད། དེ་ནས་ཟུར་ཆག་གི་སྐད་ཟེར་ཡ་དེ་གྲོང་གསེབ་པའི་སྐད་ཀྱི་བཟོ་འདྲ་བ། ཡུལ་མི་རང་བཞིན་པའི་སྐད་ལས་ཀྱང་ད་དུང་ཟུར་ཆག་ཆེ་བ་དེ་འདྲའི་ནི་ཟུར་ཆག་ཅིག་སྐད་ཟེར། འབྲི་ཡི་སྐད་ཟེར་ཡ་དེ་upper branch ད་ཟུར་ཆག་ཆེ་ཤོས་དེ་རེད། འདུག་ཟེར་ནས་བཤད་ཡ་རེད། པཱ་ལིའི་སྐད་དེ། ད་ལྟ་སངས་རྒྱས་ཀྱི་གཞུང་ལུགས་ཀྱི་ནང་ལ་བེད་སྤྱོད་བྱ་ཡག་གི་པཱ་ལིའི་སྐད་དེ། རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་དུ་མ་གཏོགས་པ་ཡིན། གསུང་མཁན་ཡང་ཡོད་རེད། ཟུར་ཆག་གི་ཁོངས་གཏོགས་ཡིན་གསུང་མཁན་ཡང་ཡོད་རེད། འབྲི་ཡི་སྐད་ཡིན་གསུང་མཁན་ཡང་ཡོད་རེད། སྤྱིར་བཏང་ད་པཱ་ལི་ཞེས་པའི་ཐ་སྙད་དེ་ག་འདྲས་བྱུང་བ་བྱུང་རབས་མང་ཚོས་གསུང་ཚུལ་མི་འདྲ་མི་འདྲ་རེད་དེ་ཆེ་བ་སྐད་མི་འདུག་ཡིན་ནའི་ད་ལྟའི་གནས་སྐབས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལུགས་ལ་བེད་སྤྱོད་བཏང་ཡག་གི་སྐད་ཡིག་བཞི་ཡོད་པའི་ནང་ནས་སྐད་ཡིག་བཞི་ཡོད་པ་ཁས་ལེན་བྱེད་དགོས་རེད། བཞི་དེ་ག་རེ་རེད་ཟེར་ན། བོད་ཀྱི་སྐད། ལེགས་སྦྱར་གྱི་སྐད། པཱ་ལིའི་སྐད། རྒྱ་མིའི་སྐད། ད་ལྟའི་གནས་སྐབས་ལ་བརྒྱ་ཕྲག་20 21པའི་ནང་ལ་སངས་རྒྱས་ཀྱི་གཞུང་ལུགས་གང་དུ་གནས་པའི་སྐད་ཡིག་གི་ནང་ལ་ཡང་ལེགས་སྦྱར་དང་པཱ་ལི་གཉིས་པོ་དེ་རྒྱ་གར་སྐད་བྱས། བོད་དང་རྒྱ་ནག་གཉིས་པོ་དེ་ཕྱི་རབས་སྐད་བྱས། དེ་ནང་ད་ལྟ་སངས་རྒྱས་ཀྱི་གསུང་རབ་མང་ཆེ་བ་བཞུགས་པ་རེད། ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཇི་ཙམ་གྱིས་སྤུས་དག་པོ་དང་ཇི་ཙམ་གྱིས་མང་བ། བོད་སྐད་ལ་ཞུ་བ་ནང་བཞིན་སྐད་ཡིག་གཞན་པ་གསུང་རྒྱ་རང་ལ་མེད་པ་རེད། རྒྱ་ནག་ལ་སངས་རྒྱས་ཀྱི་གསུང་རབ་བསྒྱུར་ཡག་དེ་བོད་པ་ལས་ཞེ་དྲག་སྔ་གི་རེད། སྤྱི་ལོ་བརྒྱ་ཕྲག་གཉིས་པ་ཡས་མས་ནས་རྒྱ་ནག་ལ་སངས་རྒྱས་ཆོས་དར་ཡག་དང་གསུང་བསྒྱུར་ཡག་འགོ་ཚུགས་པ་རེད་དེ། མང་ཉུང་གི་ཆ་ནས་ཉུང་ཉུང་རེད་ལ། ལྷག་པར་དུ་རྒྱ་ནག་ལ་འགྱུར་བའི་སྐབས་ལ་ཡང་རྒྱ་མིའི་སྐད་ཡིག་དེ་ཆ་ཚང་ཡར་རྒྱས་ཕྱིན་ཟིན་པའི་སྐད་ཡིག་ཅིག་རེད། སྐད་ཡིག་རང་མཚན་པ་ཅིག་རེད། དེ་ཡིན་ཙང་ལེགས་སྦྱར་གྱི་སྒྲ་དོན་ཇི་མ་ཇི་བཞིན་སྐད་ཡིག་དེ་ནང་ཡོང་ཐུབ་ཡ་ཁག་པོ་ཆགས་པ་རེད། དེའི་དབང་གིས་འགྱུར་ཉུང་ཉུང་དང་འགྱུར་ཡོད་པ་དེ་ཚོ་ཡང་དཔེར་ན་ལེགས་སྦྱར་གྱི་སྐད་ལ་རྩ་བའི་གཞུང་ལུགས་བརླག་ཟིན་པ་ཞིག་ད་ལྟ་རྒྱ་སྐད་ལ་ཡོད་པ་ཡིན་ན་རྒྱ་སྐད་ནས་ཚུར་ལེགས་སྦྱར་གྱི་སྐད་ལ་བསྐྱར་གསོ་བྱེད་ཐུབ་ཀྱི་རེད་པས་ཟེར་ན་བྱེད་ཐུབ་ཀྱི་ཡོད་མ་རེད། བོད་སྐད་ནས་བསྐྱར་གསོ་བྱེད་ཐུབ་པ་ཙམ་དུ་མ་ཟད་པའི་ལས་སླ་པོའི་ཐོག་ནས་བྱེད་ཡ་དང་བྱེད་པ་དེ་ཚོ་ཡང་བརྒྱ་ཆ་90 97 98 ཇི་མ་ཇི་བཞིན་བྱེད་ཐུབ་པ་དེ་ཡིན་ཙང་སྐད་ཡིག་གི་ཁྱད་པར་དེ་འདྲ་ཅིག་ཡོད་རེད། ད་དེའི་རྗེས་ལ་ཡང་ས་བཅད་གཉིས་པ་འགྱུར་གྱི་ཕྱག་ཟེར་ཡ་དེ་རེད། འགྱུར་ཕྱག་ཞེས་པ་དེ་པཎྜི་ཏ་ལོ་ཙཱ་བས་བསྒྱུར་བའི་སྐབས་ལ། གཞུང་ཁོ་རང་ནང་ལ་མེད་པ་ཡིན་ནའི་མདོ་ཁོ་རང་ནང་ལ་མེད་པ་ཡིན་ནའི་རང་གི་འདུལ་བའི་ལྷ་ལ་ཕྱག་འཚལ་ནས་ཆོས་བརྒྱུད་ཕྱག་འཚལ་བ་ཅིག་བཞག་ཡག་གི་ལུགས་སྲོལ་དེ་ཐོག་མ་ནས་དར་བ་རེད། རྗེས་མ་བཀས་བཅད་ཀྱི་སྐབས་ལ། ཆོས་རྗེ་གོང་མ་ཚོས་སྒྲ་སྒྱུར་གྱི་སྒྲིག་ལམ་བཟོས་ནས་བཀས་བཅད་པའི་སྐབས་ལ་ཡང་འགྱུར་ཕྱག་དེའི་གཞུང་དེ་སྡེ་སྣོད་གང་གི་ཁོངས་སུ་གཏོགས་པ་ཤེས་པའི་ཆེད་དུ། འདུལ་བའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་དགོས་ཡ་དང་། མདོ་སྡེ་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན་སངས་རྒྱས་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལབ་དགོས་ཡ་དང་། མངོན་པའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ལབ་དགོས་ཡ། འདུག་སེ་བྱས་ནས་དེ་བཀས་བཅད་པ་རེད། དེ་ཡིན་ཙང་བཀས་བཅད་མ་གནང་གོང་གི་འགྱུར་དེ་ཚོ་ནང་ལ་འགྱུར་ཕྱག་ངེས་པ་མེད་པ་དང་། ལྷ་བྱེ་བྲག་པ་ལ་ཕྱག་འཚལ་བ་དེ་འདྲ་ཡང་ཡོང་སྲིད་པ་ཅིག་རེད། ཡིན་ནའི་བཀས་བཅད་གནང་བའི་རྗེས་ལ་ཡ། དེའི་འགྱུར་ཕྱག་ལ་བརྟེན་ནས། གཞུང་དེ་སྡེ་སྣོད་གང་ཁོངས་སུ་གཏོགས་པ་དེ་གསལ་བར་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སྐབས་འདི་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། གསུངས་པ་འདི་ལ་བལྟས་པ་ཡིན་ན། ཟབ་རྒྱས་པའི་མདོ་དེ་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་སྡེ་སྣོད་ནང་ལ་བཞག་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་གཞུང་གི་བརྗོད་བྱ་ལ་བལྟས་པ་ཡིན་ན། མདོ་སྡེ་སྡེ་སྣོད་ལས་མངོན་པའི་སྡེ་སྣོད་ཀྱི་ཕྱོགས་སུ་འགྲོ་བདེ་བ་རབ་ཅིག་འགྲོ་ཉེ་བ་རབ་ཅིག་མཐོང་དགོས་རབ་ཅིག་རེད། གཅིག་བྱས་ན། འགྱུར་ཕྱག་གི་བཀས་བཅད་མ་གནང་གོང་ལ་བསྒྱུར་ཟིན་པ་ཅིག་ཡིན་མདོག་ཁ་པོ་རེད། གཅིག་བྱས་ན། ད་ག་རང་མདོ་སྡེ་སྣོད་ཁོངས་སུ་ཡིན་པ་ལ་ཆ་བཞག་ནས་འགྱུར་ཕྱག་གནང་པ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ང་ཚོའི་བཀའ་འགྱུར་ནང་དུ་བཞུགས་པའི་ས་ལུ་ལྗང་པའི་མདོའི་ནང་ལ་ལོ་ཙཱ་བ་གང་གིས་བསྒྱུར་བ་དེ་འགྱུར་བྱང་དེ་གསལ་ཡོད་མ་རེད། འགྱུར་བྱང་མ་གསལ་བ་ཙམ་དུ་མ་ཟད་པའི་ད་ལྟ་བོད་ནས་ཉེ་ཆར་བཀའ་འགྱུར་དཔེ་བསྡུར་མ་ཕལ་ཆེར་ཁོ་ཚོའི་གཞུང་བདུན་བརྒྱད་ཅིག་ལ་བཀའ་འགྱུར་གྱི་དཔེ་ཆ་མི་འདྲ་བ་བདུན་བརྒྱད་ཅིག་ལ་བསྡུར་འདུག་ཟེར། དེ་ཚང་མའི་ནང་ལ་ས་ལུ་ལྗང་པའི་མདོ་དེ་སུས་བསྒྱུར་བ། འགྱུར་བྱང་དེ་ཡོད་མ་རེད། ཡིན་ནའི་བུ་སྟོན་ཐམས་ཅད་མཁྱེན་པའི་ཆོས་འབྱུང་གི་ནང་ལ་ས་ལུ་ལྗང་པའི་མདོ་ལོ་ཙཱ་བ་ཡེ་ཤེས་སྡེས་བསྒྱུར་བ་ཡིན་ཟེར་ནས་གསུངས་པ་ཡིན་ཙང་། ཡེ་ཤེས་སྡེས་བསྒྱུར་བ་ལ་ཆ་བཞག་ན་འགྲིག་མེད་འགྲོ་བསམ་འདུག་ཏུན་ཧོང་གི་ཡིག་ཆ་རྙིང་པ་རྙེད་པ་མང་པོའི་ནང་ལོགས་ལ་ཡ། རྙེད་པ་ཁ་ཤས་ཀྱི་ནང་ལོགས་ལ་ཡ། ས་ལུ་ལྗང་པའི་མདོ་ཚང་བ་དང་མ་ཚང་བ་དེ་འདྲའི་རག་པ་དེ་ཚོའི་ནང་ན་ཡེ་ཤེས་སྡེས་བསྒྱུར་ཟེར་ཡ་དེ་ཡོད་པ་རེད། ད་ཁྱེད་རང་ཚོས་པར་བརྒྱབ་བཞག་པའི་ས་ལུ་ལྗང་པའི་མདོའི་ཕྱག་དེབ་སེར་པོ་དེའི་རྩོམ་སྒྲིག་པའི་གཏམ་གྱི་ནང་ལ། དེ་ཡེ་ཤེས་སྡེས་བསྒྱུར་བ་དེ་ག་ནས་རྙེད་ཀྱི་ཡོད་དེ་བཀོད་འདུག་བ། དེ་གཟིགས་ན་འགྲིག་པ་རེད། སློབ་དཔོན་སེམས་དཔའ་རྡོ་རྗེས་ཡེ་ཤེས་སྡེས་བསྒྱུར་བ་ཡིན་པའི་རྒྱུ་མཚན་དེ་ཡང་རྟེན་འབྲེལ་གྱི་མདོ་གཉིས་དེ་ཡེ་ཤེས་སྡེས་བསྒྱུར་བ་རེད་ཟེར་ནས་གསུངས་ཤག་རྟེན་འབྲེལ་གྱི་མདོ་གཉིས་དེ་ཡེ་ཤེས་སྡེས་བསྒྱུར་བ་ཡིན་ཙང་ད་འདི་ཡང་ཡེ་ཤེས་སྡེས་བསྒྱུར་བ་ལ་ཕལ་ཆེར་དཔོག་ཐུབ་ཀྱི་རེད། ཡིན་ན་རྟེན་འབྲེལ་གྱི་མདོ་གཉིས་པོ་གཉིས་ཆ་ལོ་ཡེ་ཤེས་སྡེས་བསྒྱུར་བ་ཡིན་ཟེར་ཏེ། འགྱུར་བྱང་དེ་གསལ་གྱི་ཡོད་མ་རེད། རྟེན་འབྲེལ་གྱི་མདོ་གཅིག་གི་ནང་ལ་ཡེ་ཤེས་སྡེས་བསྒྱུར་བ་ཡིན་ཟེར་ཏེ་གསལ་བ་མ་གཏོགས་པས། ལར་ནས་རྟེན་འབྲེལ་གྱི་མདོ་བསྒྱུར་མཁན་དང་ས་ལུ་ལྗང་པའི་མདོ་བསྒྱུར་མཁན་གཅིག་པ་ཡིན་དགོས་པའི་ཁྱབ་པ་ཡང་གྲུབ་དཀའ་བ་རེད་བ། གང་ལྟར། བུ་སྟོན་གྱི་གསུང་དང་ཏུན་ཧོང་གི་ཡི་གེ་གཉིས་ནས་དུས་ནས་བལྟས་པ་ཡིན་ན་ཡེ་ཤེས་སྡེས་བསྒྱུར་བ་ལ་ཡ་ཆ་བཞག་ན་འགྲིག་པ་རེད་ཅི་རེད་བསམ་འདུག་ད་ཡེ་ཤེས་སྡེ་སྔ་པོ་ཞེ་དྲག་རེད། མཁན་སློབ་ཆོས་གསུམ་བཞུགས་པའི་སྐབས་ཀྱི་ཀ་ཇོ་ཞང་གསུམ་གྱི་གྲས་ཀྱི་ལོ་ཙཱ་བ་རེད། བྱས་ཙང་ཅི་བྱས་ན་དེ་དུས་བཀས་བཅད་མེད་པའི་གོང་གི་ཡིན་པ་སྲིད་པ་རེད་བསམ་འདུག་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ལོ་ཙཱ་བའི་འགྱུར་ཕྱག་དེ་བྱས། ལོ་ཙཱ་བ་དང་པཎྜི་ཏ། ཆོས་རྗེ་རྣམ་པ་ཚོས་གཞུང་བསྒྱུར་བའི་སྐབས་ལ་ཡང་། རྒྱ་གར་གྱི་པཎྜི་ཏ་ཇི་ཙམ་བོད་སྐད་མཁས་པ་ཡིན་ན་ཡང་ལོ་ཙཱ་བ་མེད་པར་གཞུང་བསྒྱུར་མི་ཆོག་ཡ་དང་། བོད་ཀྱི་ལོ་ཙཱ་བ་ཇི་ཙམ་གྱི་ལེགས་སྦྱར་སྐད་མཁས་པ་ཡིན་ན་ཡང་རྒྱ་གར་གྱི་པཎྜི་ཏ་མེད་པར་རྐྱང་པའི་གཞུང་བསྒྱུར་མི་ཆོག་པ། དེ་བཀས་བཅད་གནང་བ་དེ་རླབས་ཆེན་གྱི་དགོངས་པ་ཆེན་པོ་བཞེས་པའི་སྐད་ཆ་ཞིག་རེད་བསམ་གྱི་ཡོད། བསླབས་ནས་ཤེས་པའི་སྐད་དང་རང་གི་འབྱུང་ལུགས་དང་བསྟུན་པའི་མ་སྐད་ཀྱི་ངོ་བོ་ལ་ཡོད་པ་ད་ལེགས་སྦྱར་གྱི་སྐད་དེ་རྒྱ་གར་དེ་ཚོ་ད་མ་སྐད་དང་འདྲ་པོ་རེད་བ། དེ་གཉིས་ཀྱི་བཤད་སྟངས་དེ། ཞིག་ཚ་ལུས་དང་རླབས་ཆུ་ལུས་ཡོད་པ་དེ། ཁོ་གསལ་པོ་ཞིག་རེད། དེ་འདྲ་ཡིན་ཙང་ ལོ་ཙཱ་བ་དང་པཎྜི་ཏ་གཉིས་མཉམ་རུབ་ཀྱི་ཐོག་ནས་བསྒྱུར་ཡག་གི་དེ་བྱས་པ་ཡིན་ཙང་། ད་ལྟ་བོད་ཀྱི་གཞུང་གི་འགྱུར་དེ་བྱས་ཏེ་དམིགས་བསལ་གྱི་ཚད་དང་ལྡན་པ་ཡོང་ཡ་དེ་འདུག་སེ་ཡིན་པ་རེད། ད་ས་ལོ་བྱམས་པའི་མདོ་ཁོ་རང་གི་འགྱུར་བྱང་ལ་ཡ་ད་ལྟ་ངས་ཞུས་པ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཕྱག་འཚལ་ཡོད་པ་བྱས། ས་ལོ་བྱམས་པའི་མདོའི་ཚིག་ལེའུར་བྱས་པ་ཀླུ་སྒྲུབ་ཀྱིས་མཛད་པ་དེ་ལ། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་གསུངས་འདུག་དེ་ལ་ཡང་འགྱུར་བྱང་མི་འདུག་འཕགས་པ་ས་ལོ་བྱམས་པའི་མདོ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོའི་རྒྱ་ཆེར་བཤད་པ་ཀླུ་སྒྲུབ་ཀྱིས་མཛད་པ། དེ་ནང་ལ་ཡང་འཇམ་དཔལ་ལ་ཕྱག་འཚལ་ལོ་གསུངས་འདུག་དེའི་བསྒྱུར་བ་པོ་དེ་ཡང་ཡེ་ཤེས་སྡེ་རེད་མི་འདུག་དྷརྨ་ཤྲཱི་བྷ་དྲ་དང་བན་དེ་ལེགས་པའི་བློ་གྲོས། ཛྙཱ་ན་ཀུ་མཱར་ཚོས་བསྒྱུར་རེད་ཤག་ཡིན་ནའི་སྔ་པོ་རེད་ཤག་གང་ཡིན་ཞེ་ན་ཀ་བོ་དཔལ་བརྩེགས་ཀྱིས་དེ་ལ་ཡང་ཞུ་དག་གནང་ཤག་དེ་ཡིན་ཙང་དེ་འགྱུར་སྔ་པོ་ནང་ཆ་བཞག་པ་ཅིག་རེད། འཕགས་པ་ས་ལོ་བྱམས་པའི་མདོ་རྒྱ་ཆེར་འགྲེལ་པ་ད་ལྟ་ངས་གོང་དུ་ཞུས་པའི་ཀ་མ་ལ་ཤཱི་ལ་གི་དེའི་འགྱུར་འདི་ནང་ལོགས་ལ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་འདུག་ཀ་མ་ལ་ཤཱི་ལའི་འགྱུར་བྱང་མེད་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་དང་པོ་དང་། རྣམ་པར་དབྱེ་བ་བསྟན་པའི་མདོ་ཟེར་ཡ་དེ་རྟེན་འབྲེལ་གྱི་མདོ་གཅིག་ཡོད་རེད། དེ་ནང་ལ་ཡ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་འདུག་དེ་འགྱུར་ཕྱག་དེ། སྡེ་སྣོད་གསུམ་ཀ་དང་སྟོན་པའི་སྐད་ཆའི་རྣམ་པ་དང་མི་འདྲ་བ་ཞིག་རེད། དེ་ལ་ཡང་འགྱུར་བྱང་མེད་པ་རེད། དེ་མ་ཡིན་པའི་འཕགས་པ་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། མཉན་ཡོད་ནས་གསུངས་པ་ཞིག་འདུག་དེ་ནང་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཞེས་འདུག་སེ་བྱས་ཟེར་གྱི་འདུག་དེ་ཡིན་དུས་ད་རྟེན་འབྲེལ་གྱི་མདོ་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་བཞག་ཡ་དང་། རྟེན་འབྲེལ་གྱི་མདོ་མདོ་སྡེ་སྡེ་སྣོད་ཁོངས་སུ་བཞག་ཡ་གཉིས་པོ་དེ། ཅི་བྱས་ན། གདམ་གའམ་གཉིས་ཀ་ཡིན་པའི་ཚུལ་དུ་བྱས་ན་ཡང་མི་འགྲིག་པ་དེ་གང་ཡང་ཡོད་མ་རེད་པ། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་བསླབ་པ་གཉིས་ཆ་ལོ་བརྗོད་བྱའི་གཙོ་བོར་བྱེད་མི་རུང་བ་དང་བྱེད་མི་འོས་པ་གང་ཡང་མེད་པ་རེད། ད་དེ་ཡན་ཆད་ཀྱི་མཚན་གྱི་དོན་དང་འགྱུར་གྱི་ཆ་ཟེར་ཡ་དེ། སྤྱིར་བཏང་གི་ད་ང་ཚོས་གཞུང་གང་གི་ནང་ནས་བཤད་ཡོད་རེད། དེ་ཚོའི་མདོར་བསྡུས་ཀྱིས་བྲིས་པ་བྱས། ད་དེའི་རྗེས་སུ་ཀ་མ་ལ་ཤཱི་ལ་གིས་གླེང་གཞི་དང་གླེང་བསླང་བ་ཟེར་བྱས་ནས་གཉིས་ཟུར་དུ་བཏོན་གནང་བ་རེད། ད་གླེང་གཞི་དེ་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་2250འི་དགེ་སློང་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ་གླེང་གཞི་བྱས། དེ་མན་ཆད་དེ་གླེང་བསླང་བ་བྱས་ནས། ད་ཞིབ་ཚགས་པོ་དེ་གནང་རེད། གླེང་གཞི་དེ་གཞི་མ་ར་བ་ཞིག་བྱས། དེའི་རྗེས་ལ་གླེང་ག་འདྲ་ཞིག་བསླང་བ་རེད་ཟེར། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ། ཆོས་ཡང་དག་པར་སྡུད་པའི་མདོ་གི་ནང་ལ་ཡ། སངས་རྒྱས་ཀྱི་བཀའ། སངས་རྒྱས་མྱ་ངན་འདས་པའི་རྗེས་ལ། མི་བརྗེད་པའི་གཟུངས་ཐོབ་པའི་དགྲ་བཅོམ་པ་དེ་ཚོས་བཀའ་བསྡུ་བའི་སྐབས་ལ་ཡ། ཨ་ནི་དེ་གསུང་དགོས་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་ཞེས་པའི་ཚིག་དེ། ད་དོན་དག་ག་རེ་གོ་དགོས་པ་རེད་ཟེར་ན། འོག་ལ་མར་ སངས་རྒྱས་ཀྱིས་འདི་འདྲ་འདི་འདྲ་གསུངས་པ་རེད་ཟེར་ཡག་གི་ཚིག་དེ་བྱས་ཏེ་ན་འཇུག་དགོས་རེད། འདི་སྐད་ཞེས་དུས་ག་ལ། ད་ལྟ་འོག་ལ་མ་ངས་སྐྱོར་ཡོང་ཡག་གི། བཀའ་བསྡུ་མཛད་མཁན་གྱིས་སྐྱོར་ཡོང་ཡག་གི་ཚིག་དེ་ཚོ། འདི་འདྲ་འདི་འདྲ་འདི་འདྲ་བྱས་ནས་ངས་ལབ་ཡག་གི་ཚིག་དེ་ཚོ་དེ་ལ་རེ་ཕར་བྱེད་དགོས་རེད་པ། ད་བཀའ་བསྡུ་བ་པོས་འདི་སྐད་ཞེས་པའི་བདག་གིས་ཐོས་པ་དུས་ནས་ཞེས་འདི་སྐད་ཞེས་པའི་ཚིག་ཡོད་པ་ཅིག་དང་། ཡང་རྒྱུད་དང་བཀའ་ཁ་ཤས་ཀྱི་ནང་ལ་འདི་སྐད་ཞེས་པ་མེད་པ་བྱས་དེ་ནས་ཞེས་པའི་ཚིག་ཡོད་པ། འོ་དེ་གཉིས་ཆ་ལོ། དོན་དག་དེ་ནས་དང་འདི་སྐད་གཉིས་ཆ་ལོ། བཀའ་བསྡུ་མཛད་པ་པོ་ལ་ཡང་སངས་རྒྱས་ཀྱིས་བཅས་པའི་ངེས་པར་དུ་ཚིག་བརྒྱུད་དགོས་ཡག་གི་དོན་དག་དེ་རེད། གང་བྱས་ན། འདི་སྐད་ཞེས་པ་དེ་འདི་འདྲ་ཞིག་སྐད་ལ་ཨེ་ཝཾ་ཟེར་ཡ་དེ་རེད་པ། ཨེ་ཝཾ་ཟེར་ཡ་དེ་སྔགས་ཀྱི་རྒྱུད་ཀྱི་ནང་ད་རྒྱུད་ཀྱི་དོན་ཡོངས་སུ་རྫོགས་པ་དེ་ཨེ་ཝཾ་གྱི་ཚིག་གཉིས་ཀྱི་ནང་འདུས་ནས་ཤེས་དགོས་པ་རེད་པ། ད་ཨེ་ཝཾ་མེད་ས་དཔེར་ན་རྒྱུད་ལྟ་བུར་ཆ་བཞག་ན་འཇམ་དཔལ་མཚན་བརྗོད་ལྟ་བུ་ལ་ཨེ་ཝཾ་ཡོད་མ་རེད། རྒྱུད་གཞན་དག་ཅིག་གིས་ཉམས་རྟོགས་ལ་གསུངས་པ་ཡིན་ཙང་། སྒྱུ་འཕྲུལ་དྲ་བའི་རྒྱུད་ཆེན་མོའི་ཉམས་རྟོགས་ལ་གསུངས་པ་ཡིན་ཙང་། དེ་ནས་དཔལ་ལྡན་རྡོ་རྗེ་འཆང་ཟེར། དེ་ནས་ཞེས་པའི་སྐད་དོད་དེ་ཨེ་ཝཾ་སྐད་དོད་དང་མཚུངས་པ་བྱས་ནས། ད་ནང་བཞིན་མདོ་སྡུད་པ་ཡང་ཁྲི་བྱེད་གསུམ་པ་དང་ཉམས་རྟོགས་གསུངས་པ་ཡིན་ཙང་མདོ་སྡུད་པའི་མགོ་ལ་ཡང་འདི་སྐད་ཡོད་མ་རེད། དེ་ནས་ཡོད་རེད། ད་གང་ལྟར་འདི་སྐད་དང་དེ་ནས་གང་ཡང་རུང་བ་ཅིག་མེད་པའི་མདོ་དང་རྒྱུད་གང་ཡང་ཡོད་མེད་པ་རེད། ད་དེ་ངེས་པར་དུ། ད་འདི་སྐད་ཞེས་པ་དེ་ཇི་ལྟར་གསུངས་པའི་སྒྲ་ཐམས་ཅད་དེ་བྱས། བདག་གིས་ཞེས་པ་དེ་བཀའ་བསྡུ་བ་པོའི་གང་ཟག་རང་ཉིད་བྱས། འོད་སྲུང་དང་། ཀུན་དགའ་བོ་དང་། ཉེ་བར་འཁོར་ལ་སོགས་པ་དང་སྡུག་བསྔལ་སུ་ཡིན་ནའི་བདག་གིས། ཐོས་པའི་དུས་གཅིག་ན། ད་ཐོས་པའི་དུས་གཅིག་ན་ཟེར་དུས་སྐབས་ལ། མདོ་ཁ་ཤས་སངས་རྒྱས་ཀྱིས་ཡང་ཡང་གསུངས་པ་དང་། གནས་མི་འདྲ་བ་ལ་གསུངས་པ་དང་། དུས་མི་འདྲ་བ་ལ་གསུངས་པ། དེ་འདྲ་ཡོད་པ་ཡིན་ཙང་། དེ་ཚོའི་ནང་ནས་གང་ག་བསྡོམས་ནས་ཅི་བྱེད་ཀྱི་གསུངས་པ་མ་རེད། ཐོས་པའི་དུས་གཅིག་ན། དཔེར་ན་རྟེན་འབྲེལ་གྱི་མདོ། ཡ་དཱ་མ་ཧེ་ཏུ་པྲ་བྷ་ཟེར་ཆོས་རྣམས་རྒྱུ་ལས་བྱུང་ཟེར་ཡ་དེ་ག་ས་ག་ལ་ཡོད་རེད། ཡིན་ནའི་བཀའ་བསྡུ་བའི་སྐབས་ལ་ཡ། 33་ལ་གསུངས་པའི་བཀའ་བསྡུ་བའི་སྐབས་ལ་དུས་གཅིག་ན་ཟེར་དུས་སྐབས་ལ་33་ལ་ཞུ་བའི་སྐབས་ལ་དུས་དེའི་ཚེ་ན། གསུང་ཡ་གཅིག་པ་རེད་དེ་དེ་འདི་གསུངས་པ་རེད། མཉན་ཡོད་ལ་ཞུ་བའི་སྐབས་ལ་ཡང་མཉན་ཡོད་ལ་འདི་གསུངས་པ་རེད། དུས་གཅིག་ན་ཞེས་པ་དེ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་བཀའ་གཅིག་ཡང་དུས་མི་འདྲ་བ་དང་། ཡུལ་མི་འདྲ་བ་ལ་གསུངས་པ་དེ་བྱས་དེ་གང་ལ་མཉམ་དུ་ལ་བསྡུས་བཞག་ན་མི་འགྲིག་པ་ཡིན་ཙང་། འདི་སྐད་བདག་གིས་ཐོས་པའི་དུས་གཅིག་ན། དེ་ནས་ད་དེའི་བཀའ་བསྡུ་བ་པོས་གསུངས་པའི་ཡུལ། གསུངས་པའི་ཡུལ། འཁོར་ཇི་ཙམ་དུ་འདུས་པ། འདི་བཅས་ཚང་མ་ལ་ཤེས་དགོས་པ་རེད་པ། བཅོམ་ལྡན་འདས། རྒྱལ་པོའི་ཁབ། ཡུལ་གྱི་མིང་དེ་བྱས། བྱ་རྒོད་ཕུང་པོ་རི། ས་ཆ་བྱེ་བྲག་པ་ཅིག་བྱས། དགེ་སློང་1250། འཁོར་གྱི་གྲངས་ཀ་དེ་བྱས། བྱང་ཆུབ་སེམས་དཔའ་རབ་ཏུ་མང་པོ་བསྟེན་བཀུར་གང་བྱེད། ཐབས་གཅིག་ཏུ་བཞུགས་ཏེ། བྱས་ནས་ད་དེ་ཚུལ་དེ་གར་སོང་རེད་ད། གསུངས་པའི་དུས་དང་གསུངས་པའི་གནས་དང་འཁོར་ཇི་ཙམ་ཡོད་པ་དེ་བཅས་དེ་ཞིབ་ཚགས་པོ་བྱས་ནས་བསྟན་པ་རེད། དེ་ཡང་བཀས་བཅད་ཀྱི་ནང་ལ་ཡོད་པ་ཅིག་རེད། བྱེ་ཐང་དོན་བདུན་གྱི་ནང་ལ་འདུག་གསུངས་འདུག་དེ་ལྟར་འཇུག་པའི་ཡན་ལག་ཏུ། སྟོན་པ། དཔང་པོ། འཁོར། ཡུལ་དུས་དག་ཀྱང་ངེས་པར་བསྟན་པ་སྟེ། སྟོན་པ་དཔང་པོ་འཁོར་ཡུལ་དང་དུས་དག་ཀྱང་ངེས་པར་བསྟན། འབྲས་བུ་རང་ཉིད་ཚད་མར་ནི། རབ་ཏུ་གྲུབ་བྱེད་ཡིན། སྟོན་པ་སུ་ཡིན་པ། དཔང་པོ་སུ་ཡིན་པ། དཔང་པོ་སུའི་སྒང་ལ་དེ་དུས་མི་གཞན་པ་སུ་ཡོད་པ། འཁོར་ག་ཚོད་ཡོད་པ། ཡུལ་ག་པ་ཡིན་པ། དུས་ག་རེ་ཡིན་པ། དེ་ཚོ་བསྟན་དགོས་ཡ་དེ་ག་རེ་རེད་ཟེར་ན། བཀའ་བསྡུ་བ་པོ་རང་ཉིད་ཨེ་ནི་ཚད་མ་གྲུབ་པའི་ཆེད་དུ་ཡིན། དེ་དུས་ངས་འདུག་ཐུབ་པ་ཡིན་ཟེར་ཡ་དེ་གལ་སྲིད་མ་རེད་ཟེར་མཁན་བྱུང་པ་ཡིན་ན། དཔང་པོ་འདི་དང་འདི་ཡོད་ང་དང་མཉམ་དུ་ལ། ད་ནང་བཞིན་འཁོར་གྲངས་ཀ་འདི་ག་ཚོད་ཅིག་ཡོད་རེད། འོ་འདི་བྱས་དེ་བསྡུ་བ་རང་ཉིད་ཚད་མ་བསྟན་པའི་ཆེད་དུ་ཡིན་གསུང་ཡ་དེ་རེད། ད་ལྟའི་མདོ་རྒྱུད་ཚང་མའི་ནང་ལ་བཀའ་བསྡུ་བ་པོ་དེ་ཆ་ཚང་ཡོད་པ་ཞིག་ལ་རེད། བྱ་རྒོད་ཕུང་པོ་རི་ཟེར་ཡ་དེ་སངས་རྒྱས་ཀྱིས་ཆོས་མང་པོ་གསུངས་ས་གི་ཡུལ་ཅིག་རེད་པ། བྱ་རྒོད་ཕུང་པོ་རི་དེ་མཇལ་མ་མྱོང་མཁན་ཕལ་ཆེར་ཞིག་ཡོད་ཀྱི་མ་རེད། བྱ་རྒོད་ཕུང་པོ་རི་ཡོད་ས་དེ་རྒྱལ་པོའི་ཁབ་ནང་ན་ཡོད་རེད། རྒྱལ་པོའི་ཁབ་ཟེར་ཡག་གི་གྲོང་ཁྱེར་ད་ལྟ་སྟོངས་ནས་གྲོང་ཁྱེར་གྱི་རྩིག་པའི་ཤུལ་རབ་ཅིག་མ་གཏོགས་མཇལ་ཡ་མི་འདུག་ག། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་མ་ག་དྷའི་གི་རྒྱལ་ས་ཆེ་ཤོས་དེ་རེད། རྒྱལ་པོ་གཟུགས་ཅན་སྙིང་པོས་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་13་གྱི་ནང་ནས་བརྒྱད་དང་13་ནང་ཚུད་པའི་རྒྱལ་པོའི་སྐབས་སུ་གྲོང་ཁྱེར་ཆེ་བ་ཅིག་རེད། གཟུགས་ཅན་སྙིང་པོ་དང་མ་སྐྱེས་དགྲས་ཆབ་སྲིད་སྐྱོང་ས་གི་ས་ཆ་དེ་རྒྱལ་པོའི་སྐབས་སུ་ད་ལྟ་ཕལ་ཆེར་མཇལ་མ་མྱོང་ཆགས་ཡོད་ཀྱི་མ་རེད། གྲོང་ཁྱེར་དེ་ལ་ཡ་རྒྱལ་པོའི་ཁབ་ཞེས་པའི་མིང་ཐོགས་ཚུལ་དེ། ཀླུ་སྒྲུབ་ཀྱིས་ས་ལོ་བྱམས་པའི་འགྲེལ་པའི་ནང་ལ་ཞིབ་ཚགས་པོ་ཅིག་གསུངས་འདུག་ག། མ་ག་དྷ་གི་གྲོང་ཁྱེར་སྔས་མ་དེ་ད་ལྟ་བྱས་ན་ག་ཡ་གཡས་གཡོན་དུ་བ་ཅིག་མིན་འགྲོ། གྲོང་ཁྱེར་རྩ་ཅན་ཟེར་བྱས་ནས་ད་ལྟ་རྒྱལ་པོའི་ཁབ་ཀྱི་ཤུལ་ཡོད་ས་དེ་མིན་པ་བྱས་ཕྱི་ལོགས་ཅིག་ལ་ཡོད། གྲོང་ཁྱེར་རྩ་ཅན་ཟེར་བྱས་ནས་གང་ལྟར་གཟུགས་ཅན་སྙིང་པོའི་རྒྱལ་ཁམས་དེ་ཕྱི་ལོགས་ལ་ཡོད་ཡིན་པ་རེད། གཟུགས་ཅན་སྙིང་པོ་ད་སྔོན་སྔོན་གྱི་དུས་ཅིག་རེད། སངས་རྒྱས་མ་བྱོན་པའི་སྔོན་དུས་ཚོད་འགའ་རབ་སྔོན་ཅིག་རེད། རྩ་ཅན་གྱི་གྲོང་ཁྱེར་གྱི་ནང་ལ་ཁང་པ་མི་དྲག་མང་པོ་ཤོར་བསྡད་ཡོད་རེད། མི་མ་ཡིན་དང་གནོད་སྦྱིན་དེ་འདྲའི་གི་གནོད་པ་རབ་བྱས་ནས་ཁང་པ་མི་དྲག་ཤོར། ཁང་པ་མི་དྲག་ཤོར་བའི་སྐབས་ལ་ཡང་རྒྱལ་པོས་བཀའ་བཏང་ནས་ཁང་པ་མི་དྲག་མ་ཤོར་བར་གཟབ་གཟབ་བྱེད་དགོས་རེད་ཟེར། གལ་སྲིད་མི་ཚང་སུའི་ཁང་པ་མི་དྲག་ཤོར་བ་ཡིན་ནའི་མི་ཚང་དེ་གྲོང་ཁྱེར་ནས་ཕུད་བྱས་དུར་ཁྲོད་ལ་བཞག་གི་ཡིན་ཟེར། དུར་ཁྲོད་ནང་ལ་ཁང་པ་བརྒྱབ་ནས་བསྡད་པ་བྱེད་ཀྱི་རེད་ཟེར། བྱས་ནས་དུས་སུ་བཀའ་བཏང་། དེ་བཀའ་བཏང་པའི་རྗེས་ལ་ཡང་ཉི་མ་ཁ་ཤས་ཀྱི་རྗེས་ལ་རྒྱལ་པོ་ཕོ་བྲང་ལ་མེ་ཤོར་ཡིན་པ་རེད། དེ་རྒྱལ་པོ་ཕོ་བྲང་ལ་མེ་ཤོར་ཡིན་ཙང་ད་ཁྲིམས་བཅད་ཚར་བ་རེད་པ། ཨ་ནི་རྒྱལ་པོ་ཕོ་བྲང་བཞག་ནས་དུར་ཁྲོད་ནང་ལ་བསིལ་བའི་ཚལ་གྱི་དུར་ཁྲོད་ཀྱི་ནང་ལ་ཁང་པ་ཆུང་ཆུང་བརྒྱབ་བྱས་བསྡད་པ་བྱུང་བ་རེད། ད་རྒྱལ་པོ་དུར་ཁྲོད་ནང་བསྡད་པ་ཡིན་ཙང་། ཨ་ནི་དུར་ཁྲོད་དེའི་མིང་ལ་ཡང་རྒྱལ་པོའི་ཕོ་བྲང་མ་གཏོགས་གྲོང་ཁྱེར་གཞན་པ་མེད་དུས་ག་ལ་རྒྱལ་པོའི་ཁབ་རྒྱལ་པོའི་ཁབ་ཟེར་ནས་མིང་འདུག་སེ་ཐོགས་པ་རེད། དེ་ནི་དེའི་རྗེས་ལ་ཡང་རྒྱལ་པོའི་ཕོ་བྲང་དེ་བཞག་པ་ཡིན་ཙང་ཨ་ནི་རིམ་པས་རིམ་པས་གྲོང་ཁྱེར་རྒྱ་ཆེ་རུ་ཕྱིན་ནས་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡང་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་དེ་ཆེན་པོ་ཆགས་བསྡད་ཡོད་རེད། བྱ་རྒོད་ཕུང་པོ་རི་ཞེས་པ་དེ། འདུག་སེ་ཡར་འོག་ནས་མཇལ་བ་ཡིན་ན་བྱ་རྒོད་བབས་པ་ལྟ་བུ་གཅིག་གིས་བྲག་གི་དབྱིབས་བྱ་རྒོད་ཀྱི་བཟོ་འདྲ་ཡོད་པ་ཡིན་ཙང་དེ་ལ་བྱ་རྒོད་ཕུང་པོ་རི་ཟེར་བཏགས་པ་རེད་ཟེར་ཡ་གཅིག་དང་། བདུད་སྡིག་ཅན་གྱིས་སངས་རྒྱས་ཀྱི་ཆོས་གོས་རྐུ་མ་བརྐུས་ནས་ཁྱེར་འགྲོ་དུས་ག་ལ་ནི་ཆོས་གོས་དེ་རྡོ་ཡི་རང་བཞིན་ལ་གྱུར་ནས་འཁྱེར་མ་ཐུབ་པ་བྱས། དེའི་རྡོ་དེ་བྱ་རྒོད་ཕུང་པོ་ལྟ་བུ་ཅིག་ཡོད་པ་ཡིན་ཙང་དེར་བྱ་རྒོད་ཕུང་པོ་རི་ཟེར་བཏགས་པ་རེད། གང་ལྟར་སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་མང་ཆེ་བ་ཞིག་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེར་ཕྱིན་མདོ་མང་ཆེ་བ་གསུངས་ས་དེ་བྱ་རྒོད་ཕུང་པོའི་རི་རེད། དགེ་སློང་250དགེ་འདུན། དགེ་སློང་250དགེ་འདུན་ཟེར་དེ། དགེ་སློང་1250དགེ་འདུན་ཟེར་དེ། བརྒྱ་ཕྲག་13ཟེར་དེ། མདོ་ཕལ་ཆེར་ནང་ལ་ཡོང་གི་འདུག་ཨང་། ད་དེ་ཁ་ཤས་ལ་ནི། ག་རེ་ཟེར་བ་རེད་དེ། ཤོར་ཕྱིན་པ་ཡིན་གྱི་རེད་བསམ་འདུག་བྱིས་པ་རེ་བ་བྱས་ནས། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་ནས་རྒྱུན་རིང་པོ་མ་སོང་བའི་སྐབས་ཅིག་ལ་ཡ། ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས། ལྔ་སྡེའི་བདེན་པ་ལ་འགོད་པའི་ཆེད་ལ་ཡ། སངས་རྒྱས་ཝཱ་ར་ཎ་སི་ནས་རྡོ་རྗེ་གདན་ལ་ཚུར་ལོག་ཕེབས་པ་རེད་པ། མ་ག་དྷ་ལ་ཚུར་ལོག་ཕེབས་པ་རེད། མ་ག་དྷ་ལ་ཚུར་ལོག་ཕེབས་དུས་སྐབས་ལ་ཡ། རྒྱལ་པོ་གཟུགས་ཅན་སྙིང་པོས་སྙིགས་མའི་ཚལ་དེ་ཕུལ་ནས། ལྡུམ་ར་ཅིག་ཕུལ་བྱས་ཏེ་རྒྱུན་རིང་པོ་བཞུགས་པ་རེད་པ། དེའི་སྐབས་ལ་ཡ། སངས་རྒྱས་ཀྱི་འཁོར་ལ་ཡ་དགེ་སློང་1250། བརྒྱ་ཕྲག་ཕྱེད་དང་13དེ་ཡོད་རེད། དེ་ག་འདྲའི་ཟེར་བྱུང་བ་རེད་བྱས་ན། སངས་རྒྱས་ཝཱ་ར་ཎ་སི་ནས་ཚུར་ལོག་ཕེབས་པའི་སྐབས་ལ། ག་ཡ་དང་རྒྱལ་པོའི་ཁབ་དེ་ཚོ་མ་སླེབས་པའི་གོང་ལ། ད་ཕལ་ཆེར་མ་ག་དྷའི་གི་ཁྱབ་ཁོངས་འདྲ་པོ་ཅིག་རེད། དྲང་སྲོང་གསུམ་རྗེས་སུ་བཟུང་བ་རེད། ཨུར་བི་འོད་སྲུང་ཟེར་ཡ་ཅིག་ཨུར་བི་ཀ་ཤབ། དེ་ནས་ག་ཡ་འོད་སྲུང་། ཆུ་ཀླུང་འོད་སྲུང་། ལྟེང་རྒྱས་འོད་སྲུང་བྱས་ནས། དེ་ཨུར་བི་ཟེར་ལྟེང་རྒྱས་གོ་མེད་འགྲོ། ཨུར་བི་འོད་སྲུང་ལ་འཁོར་500ཡོད་པ་བྱས། དེ་མཉམ་དྲང་སྲོང་དྲག་ག་ཞིག་ཡིན་པ་རེད། ག་ཡ་འོད་སྲུང་ཟེར་མཁན་དེ་ལ་ཡ་འཁོར་250ཡོད་པ་བྱས། ཆུ་ཀླུང་འོད་སྲུང་ཟེར་མཁན་དེ་ལ་ཡ་འཁོར་250ཡོད་པ་བྱས། བྱས་ཙང་ཁོང་ཚོ་གསུམ་གྱིས་དང་པོ་སངས་རྒྱས་ལ་དྲི་བ་ར་བ་བཀོད། རྩོད་པ་ར་བ་ཅིག་བྱས། རྗེས་མ་སངས་རྒྱས་ཀྱི་འཁོར་བསྡུས་ནས། བྱས་སངས་རྒྱས་ཡ་ཝཱ་ར་ཎ་སི་ཚུར་རྒྱལ་པོའི་ཁབ་ལ་ཡ་སྙིགས་མའི་ཚལ་ལ་ཕེབས་པའི་སྐབས་ལ། དེ་བྱས་ཏེ་འོད་སྲུང་300ལ་དེ་ཨུར་བི་འོད་སྲུང་དང་ག་ཡ་འོད་སྲུང་དང་ཆུ་ཀླུང་འོད་སྲུང་གསུམ་བཏུལ་ནས། འཁོར་སྟོང་ཕྲག་གཅིག་བྱུང་ཚར་བ་རེད། ཁོ་རང་ཚོའི་འཁོར་ཡོད་པ་གང་ག་དེ་སངས་རྒྱས་མཉམ་ཕྱིན་ཏེ། དེ་ནས་དེའི་རྗེས་ལ་ཡ་ཤཱ་རིའི་བུ་དང་མོའུ་འགལ། ཤཱ་རིའི་བུ་དང་མོའུ་འགལ་གཉིས་ལ་ཡ་དགེ་ཕྲུག་250ཡོད་པ་རེད། ཤཱ་རིའི་བུ་མོའུ་འགལ་མཇལ་བའི་རྗེས་ལ་ཡ་250བྱས། འོ་འདུག་བྱས་ནས་1250ཆགས་སྟངས་འདུག་སེ་རེད། ད་དེའི་རྗེས་ལ་ག་དུས་ཡིན་ནའི་1250བསྡད་ཀྱི་མ་རེད་པ། ཡིན་ནའི་1250ཟེར་ཡ་དེ་མདོ་མང་པོ་ཅིག་མགོ་ལ་ཡོང་བསྡད་ཀྱི་འདུག་དེ་ཁ་ཤས་མ་དག་རྒྱུན་འབྱམས་ཕྱིན་པ་ཡིན་གྱི་རེད་བསམ་འདུག་གང་ལྟར་ཐོག་མ། སཱ་ལུ་ལྗང་པའི་མདོ་གསུངས་པའི་སྐབས་ལ། ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་རིང་པོར་མ་ལོན་པ། དུས་ལ་ཆ་བཞག་པ་ཡིན་ན། སངས་རྒྱས། གྲུབ་པའི་15གི་རྗེས་ལ་ཡ། ཨ་ནི་རིམ་པས་ཚུར་ལོག་ནས་དེ་ལམ་ཁ་ལ་ག་ཚོད་འགོར་ཡོད་ན། ད་བདུན་པའི་བོད་ཟླ་ར་བ་བརྩིས་པ་ཡིན་ན་བོད་ཟླ་བདུན་པའི་ཕྱེད་དེ་བ་ཚོ་ཕེབས་ཡོད་ཀྱི་རེད། དེང་རབས་ཀྱི་མཁས་པ་ཁ་ཤས་ཀྱིས་ཆོས་འཁོར་དང་པོ་བསྐོར་བའི་ རྗེས་ལ་ཡ། དབྱར་ཟླ་བ་གསུམ་སཱར་ནཱ་ཐ་ལ་བཞུགས་པ་རེད་གསུང་མཁན་ཡོད་རེད། དེ་བདེན་པ་མ་རེད། དབྱར་གནས་ཀྱི་བཅས་པ་དེ་རྗེས་སུ་མཛད་པ་རེད་མ་གཏོགས། སངས་རྒྱས་ཆོས་འཁོར་བསྐོར་བའི་ལོ་དེ་ལ་དབྱར་གནས་བཅས་ཡོད་མ་རེད། བྱས་ཙང་། ཆོས་འཁོར་གྱི་དུས་ཆེན་དེ་དྲུག་པའི་ཚེས་པ་4་ལ་བརྩིས་པ་དང་། དྲུག་པའི་ཚེས་པ་15་ལ་བརྩིས་པ་མི་འདྲ་བ་གཉིས་རེད་པ། གནས་བརྟན་སྡེ་པ་ཚོས་དྲུག་པའི་ཚེས་པ་15་ལ་བརྩི་གི་ཡོད་རེད། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པའི་མདོ་ལ་བལྟས་པ་ཡིན་ན། དྲུག་པའི་ཚེས་པ་15་དེ་ཆོས་འཁོར་བསྐོར་བའི་དུས་ཆེན་ནས་ཐེབས་དགོས་པའི་ཐེབས་པའི་བཟོ་འདྲ་ཅིག་རེད། གང་ཡིན་ཞེ་ན་དྲུག་པའི་ཚེས་པ་3་གྱི་བར་དུ་སངས་རྒྱས་ག་ཡ་ལ་བཞུགས་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་ཆ་ཚང་བྱང་ཆུབ་ཀྱི་ཤིང་གི་འོག་ལ་ཡ་ཆགས་པ་དང་། དེ་ནས་བློ་གཏོད་པ་དང་། དེ་བཞིན་བདུན་ཕྲག་བདུན་གྱི་ཆ་ཚང་དེ་མདོ་ཚང་མའི་ནང་ལོགས་ལ་ཡ་དེ་རེད། ད་དྲུག་པའི་ཚེས་པ་4་ལ་ཡ་བདུན་ཕྲག་བདུན་རྫོགས་ནས། དེ་ནས་ག་ཡ་ནས་ཐོན་རྗེས་ཝཱ་ར་ཎ་སི་བར་དུ་ཕལ་ཆེར་ཉི་མ་བདུན་བརྒྱད་ཅིག་འགོར་ཡོད་རེད། ཅམ་ཏོ་ལི་ལ་ཡ་དགོང་དག་ཅིག་བཞུགས་པ་དང་། དེ་ཚོ་མངོན་པར་འབྱུང་བའི་མདོ་དང་དེ་རྣམས་རྒྱ་ཆེར་རོལ་པ་ཡིན་པ་ཡོད། དེ་ལ་ནི་གསལ་པོ་ཡོད་རེད། དེ་ཚོ་བརྩིས་པ་ཡིན་ན། ཡིན་ནའི་དྲུག་པའི་ཚེས་པ་4་ལ་ཆོས་འཁོར་དུས་ཆེན་བརྩི་ཡ་དེ་ཁུངས་རབ་དེ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་མཛད་ཆེན་བཞིའི་བསྟོད་པ་ཟེར་དེ་ནང་ལ་དྲུག་པའི་ཚེས་པ་4་ཡིན་ཟེར་ནས་གསུངས་ཡོད་རེད། བདུན་ཕྲག་བདུན་ཡིན། ད་དྲུག་པའི་ཚེས་པ་4་ཡིན་བྱེད་དུས་སྐབས་ལ་སངས་རྒྱས་ག་ཡ་ནས་ཝཱ་ར་ཎ་སི་བར་དུ་ཉི་མ་གཅིག་གི་ནང་ལ་ཚེས་པ་3་དགོང་དག་དེ་ཉི་མ་གཅིག་གི་ནང་ལ་ཕེབས་ཚར་བ་བྱས། ད་དེ་བྱས་པ་ཡིན་ན་བྱུང་རབས་སྨྲ་བ་ཚོ་ཞེ་དྲག་མཐུན་གྱི་མ་རེད་པ། ས་ལུ་ལྗང་པ་བྱེད་དུས་སྐབས་ལ་སངས་རྒྱས་ཝཱ་ར་ཎ་སི་ནས་ཟླ་བ་བདུན་པའི་ནང་དེ་བར་ལོག་པ་ཡིན་ན། ད་བདུན་པ་བརྒྱད་པ་དེ་སྟོན་གྱི་དུས། དབྱར་དང་སྟོན་གྱི་དུས་ཡིན་ཙང་ས་ལུ་ལྗང་པ་གཡུག་པའི་སྐབས་ཀྱི་ཁེལ་དེ་ཏག་ཏག་ཆགས་ཀྱི་མེད་འགྲོ་བསམ་གྱི་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ་ཞེས་པ་དེ་བྱང་སེམས་ཐམས་ཅད་དང་། སེམས་དཔའ་ཆེན་པོ་ཞེས་པ་དེ་བྱང་སེམས་འཕགས་པ་ལ་སྦྱར་བ་དང་། ཡང་དེ་མ་ཡིན་པའི་སེམས་དཔའ་ཆེན་པོ་ཞེས་པ་དེ་རང་རང་གི་ཐུགས་རྗེ་ནང་གཞན་དག་ལ་སྦྱར་བ་ཅི་རིགས་ཤིག་འདུག་དེ་ཁྱད་པར་གང་ཡང་མི་འདུག་བྱང་ཆུབ་སེམས་དཔའ་ཞེས་པ་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་ཚོ་ལ་ལབ་ཀྱི་ཡོད་རེད། བྱས་ཙང་སངས་རྒྱས་མཆོག་གི་སྤྲུལ་མཛད་པ་ཅན་གྱིས་ཆོས་བསྟན་པའི་སྐབས་ལ་ཡང་། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མང་པོ་ནས་སློབ་ལམ་གྱི་གནས་སྐབས་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་བྱས་ཏེ་ག་དུས་ཡིན་ནའི་འདུག་གི་རེད། རྣམ་འདྲེན་བཞི་པའི་འཁོར་གྱི་ནང་ལ་བྱང་ཆུབ་སེམས་དཔའ་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ཟེར། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ས་ཡི་སྙིང་པོ་སྒྲིབ་པ་རྣམ་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ཟེར། དེ་ཕལ་ཆེར་ད་སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་མ་གསུངས་ན་མ་གཏོགས་གསུང་ཚད་ལ་ཡ་འཁོར་གྱི་ནང་དུ་ཡོད་རེད་ལ། ཨ་ནི་དྲི་བ་དྲིས་ལན་ལ་སོགས་པའི་ཆ་ཤས་ལེན་མཁན་གྲངས་ལ་ཡོད་བསྡད་པ་ཅིག་རེད། ད་དེའི་ཚེ་ན་ཟེར་དུས་སྐབས་ལ་དུས་དེའི་ཚེ་ན་ད་དེ་མན་ཆད་ཀྱི་ཚིག་དེ་བྱས་ཏེ་གླེང་སློང་བ་ཟེར་ཡ་དེ་རེད། གླེང་སློང་བ་དེ་ག་རེ་བྱུང་བ་རེད། ཤཱ་རིའི་བུས་ག་རེ་བྱས་པ་རེད། ཨ་ཟེར་བྱས་ནས། དེ་ནས་མན་ཆད་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤོག་གྲངས་བཞི་པའི། ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ་ཟེར་དེའི་བར་དུ་ས་བཅད་གཉིས་པ་གླེང་སློང་བ་ཟེར་ཡ་དེ་རེད། ད་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་མཚམས་འཇོག་དགོས་མི་འདྲ། མདོར་ན་གང་ཞུས་པ་དག་ཐམས་ཅད་ཆགས་གནས་ལས་འདས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་ཉིང་ཁུ་རིང་དུ་གསལ་བྱེད་ཤོག།